བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་མ་མཇལ་ཡུན་རིང་། བློ་བཟང་བསོད་ནམས་ལགས། ལྷ་མོ་སོ་ནི་ཀོ་ལར། བཀྲ་ཤིས་བདེ་ལེགས། བསོད་ནམས་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སྐར་མ་གཅིག་གཉིས་བྱས་ཞུ་ད་ནི་ཡང་རྣམ་པ་ཚོ་མཉམ་དུ་ལ་ཡ། བཀའ་མོལ། སོ་སོ་སེམས་པ་ནང་ལ་ཡོད་ཞེས་པའི་སྐད་ཆ་ཚིག་ཁ་ཤས་ཅིག་མ་བཤད་ན་བསམ་བསམ་རོགས་ཅིག་དྲན་བྱས། ད་རེས་ཡང་དུས་ཚོད་རོ་བསྟུན་བྱས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ད་ཕྱི་ལོགས་ལ་ནི་དཔེ་མ་སྲིད་ཀྱི་གནམ་གྲང་མོ་འདུག་ད་ལྟ་རང་ནང་བུ་ལ་ཡར་འཛུལ་ཚར་ཅིང་། བློ་ལྡན་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བློ་བཟང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་མཐུ་སྟོབས་ལགས་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་མཉམ་དུ་དེ་རིང་གཏམ་བཟང་ཟེར་ན་མི་འདུག་ད་གཏམ་བཟང་ཟེར་ན་འགྲིག་ཡོད་ཀྱི་མ་རེད་བ་ཡང་། ད་ནི་གནས་ཚུལ་ཁ་ཤས་ཅིག་ཡོད། ད་ཅིག་ཡུན་རིང་པོ་རོ་ཕྱིན་སོང་། འདི་ཚོ་སྒང་ལོགས་ལ་ཡ་ཅིག་ཚིག་ཁ་ཤས་ཅིག་བཤད་ན་བསམ་ས་རུ་ཅིག་དྲན་བྱས། ད་རིང་ད་དུས་སླེབས་བསྡད་ཡོད། ཀུན་བཟང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨ་ནི། ད་རྣམ་པ་ཚོ་རྒྱ་གར་ནང་བཞུགས་བསྡད་མཁན་དེ་ཚོ། ད། དགུན་ཁ་ཤར་ཚར་གྱི་རེད། གནམ་གྲང་མོ་ཡོད་ཀྱི་རེད། ང་ཚོ་དེ་ལ་གནམ་གཤིས་དཔེ་མ་སྲིད་གྲང་མོ་འདུག་ཆོས་འབྲུག་ཐར་རྩེ་ལགས་བཀྲ་ཤིས་བདེ་ལེགས། ད་འགོ་ཅིག་བཙུགས་བཞག་ན་མ་རེད། སོ་སོ་སེམས་པ་ནང་ལ་ཡོད་ཞེས་པའི་སྐད་ཆ་ཁ་ཤས་ཅིག་མ་ཅིག་རྣམ་པ་ཚོ་མཉམ་དུ་བཤད་བཞག་ན། བསྟན་འཛིན་མཐུ་སྟོབས་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ད་འདི་སྐད་ཆ་འདི་ག་རེ་སྒང་ལ་ཡིན་ཟེར་བ་ཡིན་ན། ཨ་ནི་རྒྱ་གར་ཡིན་ན་གཏམ་དཔེ་ཟེར་འདུག་བ། देर है पर अंधेर नहीं। དམ་ཆོས་རག་པ་ལགས་བཀྲ་ཤིས་བདེ་ལེགས། देर है पर अंधेर नहीं ལབ་ཀྱི་འདུག་བ། ད་འདི་བོད་སྐད་སྒང་ལོགས་ལ་ཕྱི་པོ་ཆགས་ཀྱི་རེད་ཟེར་ནས། ནག་ཁུང་ཡོད་མ་རེད་ཟེར་བྱས་བྱས། དེ་འདྲའི་ར་བ་ཅིག་ཡིན་གྱི་རེད། ད་རྒྱ་གར་ནང་བཤད་དུས་देर है། དཀོན་མཆོག་གི་དེ་ལ་ག་རེ་ཟེར། དཀོན་མཆོག་གི་ཕོ་བྲང་ནང་ལོགས་ལ་ཕྱི་པོ་ཆགས་ཀྱི་རེད་ཟེར་ན་དེ་ལ་ཡང་ནག་ཁུང་ཡོད་མ་རེད་ཟེར་ནས་དེ་འདྲའི་ར་བ་བཤད་ཀྱི་འདུག་བ། རྒྱ་ནག་གི་སྲིད་འཛིན་ཟུར་པ། ཁ་ས་རྒྱ་ནག་གི་སྲིད་འཛིན་ཟུར་པ། ཁ་མཆུ་ག་རེ་རེད་ཡོད་རེད་ས། ད་དེ་རིང་ངས་ད་སུ་རེད་ད་འདི། ཨ་རོ་ཁམས་པ་ལགས། དེ་རིང་ངས་རྒྱ་ནག་གི་སྲིད་འཛིན་ཟུར་པ་དང་དེ་ཚོ་སྒང་ལོགས་ལ་དམིགས་བསལ་གྱི་ཨ་ནི་དེ་མེད། ད་ཡིན་ན་རྒྱ་ནག་གི་ད་ཁྱེད་རང་གི་དྲི་བ་འདི་ངོས་ནས་འབྲེལ་བ་ར་བོ་ཆགས་ཀྱི་ཡོད་རེད། ད་ལྟ་རྒྱ་ནག་ལ་ཡ་མི་མང་གིས་སྒེར་ལངས་བྱས་བྱས། ནད་ཡམས་འདི་ལ་ཡ་ཁ་བཏགས་བྱས། གཅིག་གིས་མི་མང་སྒེར་ལངས་འདྲ་བོ་བྱས་བསྡད་ཀྱི་འདུག་ཞི་ཅིན་ཕིང་ཨ་ནི་སོ་སོ་རྐུབ་བཀྱག་སྒང་ནས་ད་མ་དགོངས་པ་ཞུ་དགོས་རེད་བྱས་ནས་བཤད་ཡོང་གི་ཡོད་རེད་བ། མི་མང་སྒེར་ལངས་ཅིག་ལངས་བསྡད་ཀྱི་ཡོད་རེད། སོང་ཙང་འདི་ཚོ་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ཙི་ཆབ་སྲིད་ནང་ལོགས་ལ་ག་རེ་ཡིན་ན་ཐད་ཀར་ད་གཞུང་འཛིན་མཁན་དང་གཞུང་ནང་ལ་བཞུགས་བསྡད་མཁན་ཨ་ནི་མི་སྣ་གལ་ཆེན་དོན་ཆེན་དེ་ག་ཚོད་དགོངས་པ་ཞུ་དགོས་རེད་བྱས་ནས་འགྲིག་གི་ཡོད་མ་རེད་བ། སོང་ཙང་འདི་འདྲའི་ཅིག་གི་དུས་ཚོད་བསྟན་བྱས་འདི་འདྲའི་ཡིན་ཤེས་ཀྱི་རེད། ཡིན་ན་ང་དེ་རིང་འདིའི་ནང་ལོགས་ལ་ཐད་ཀར་རྒྱང་སྲིང་ཡོང་ཡ་འདི་ཨ་ནི་རྣམ་པ་ཚོ་ལ་ག་ལབ་དགོས་རེད་ད། ད་ང་རང་ངོས་ནས་ནི་འདི་གཏམ་བཟང་ཡིན་རེད་བ། ཡང་རྣམ་པ་ཚོ་གིས་ག་འདྲ་རུ་བརྩི་གི་ཡོད་མེད། ད་འདི་ངས་རྣམ་པ་ཚོ་ང་རང་ཚོ་ཚང་མ་མི་གཅིག་པ་གཅིག་མ་ཡིན་དུས་སེམས་པ་ སོ་སོ་སོ་གི་སོ་སོ་སོ་བསམ་བློ་བཏང་སྟངས་ཡོད་འདུག་འདི་རྣམ་པ་ཚོ་གི་ག་འདྲས་དགོངས་པ་བཞེས་ཀྱི་ཡོད། ག་འདྲས་འདི་ལ་ཚོད་དཔག་བྱེད་ཀྱི་ཡོད་མེད་ངས་ཧ་མ་གོ། ཡིན་ན་ང་རང་སོ་སོ་འདྲ་བོ་ཅིག་ཡིན་ན་གཏམ་བཟང་འདྲ་བོ་བརྩི་གི་ཡོད། སོང་ཙང་རྣམ་པ་ཚོ་ལ་ད་ངས་ལོ་རྒྱུས་འདྲ་བོ་ཅིག་ད་འདི་གཏམ་བཟང་འདི་གི་སྒྲུང་འདྲ་བོ་ཅིག་མར་ཅིག་བཤད་པ་ཡིན་ན། སུད་སི་ནང་ལོགས་ལ་སྐྱབས་བཅོལ་ཞུ་ག་སུ་འདྲ་བོ་ཅིག་སླེབས་པ་ཡིན་ན། སུད་སི་ནང་ལོགས་ལ་སྐྱབས་བཅོལ་གྱི་ལག་ཁྱེར་རིམ་པ་བཞི་ལྔ་ཅིག་ཡོད་རེད། རིམ་པ་དང་པོ་འདིའི་ནང་ལོགས་ལ་སུད་སི་སླེབས་བྱས་སྣེ་ལེན་ཁང་ལ་འཛུལ། སྣེ་ལེན་ཁང་ནས་དྲི་བ་དྲིས་ལན་བཏང་བྱས་སྣེ་ལེན་ཁང་ནས་མར་ག་རེ་ཟེར་བ་རེད་ད། ས་གནས་སོ་སོ་སོ་ལ་མངའ་སྡེ་སོ་སོ་སོ་ལ་མར་ཨ་ནི་བགོ་བཤའ་རྒྱག་འདུག་མངའ་སྡེ་སླེབས་ལོང་མེད་པ་ལ་ཨ་ནི་ཁོ་རང་ཚོ་གི་སྐྱབས་བཅོལ་ལག་ཁྱེར་དང་པོ་འདི་ག་རེ་སྤྲད་ཀྱི་རེད་ལབ་ན་ཨེན་སྤྲད་དགོས་རེད། ཨེན་ལབ་མཁན་དེ། ད་ཨེན་ནང་ལོགས་ལ་གཞུང་གི་རོགས་དངུལ་ག་ཚད་རག་གི་ཡོད་དེ་ཚོ་གང་ལོགས་ལ་ང་ཤེས་ཀྱི་མེད། ད་ཡང་དེ་མ་རབས་ཚང་དུ་གོ་རོགས་འདུག་ཨེན་བྱས། ཨེན་རྗེས་ལ་ཨེཕ་བྱས། ཨེཕ་རྗེས་ལ་བི་བྱས། བི་རྗེས་ལ་སི་བྱས། སི་གི་རྗེས་ལ་པཱ་སི་པོར་ཊི། རིམ་པ་ལྔ་འདུག་ཨ། ད་ཡིན་ན་རིམ་པ་ལྔ་འདིའི་ནང་ནས་ཨེཕ་བི་སི་ལ་ཡ་ཁག་མ་འདྲ་བ་གཉིས་ཡོད་རེད། ཨེཕ་ལ་ཡ་ཨེཕ་པོ་ལི་ཊི་ཀལ་དང་ཨེཕ་ཧིའུ་མེ་ནི་ཊེ་རི་ཡན་བྱས། བི་ལ་ཡ་བི་པོ་ལི་ཊི་ཀལ་དང་བི་ཨེག་ཊིབ་བྱས། སི་ལ་ཡ་སི་པོ་ལི་ཊི་ཀལ་དང་སི་ཨེག་ཊིབ་བྱས་བྱས་ཁག་གཉིས་གཉིས་གཉིས་ཡོད་རེད། ད་དེ་ཚོ་གི་ཁྱད་པར། ཨེཕ་པོ་ལི་ཊི་ཀལ་དང་ཨེཕ་ཧིའུ་མེ་ནི་ཊེ་རི་ཡན་གྱི་ཁྱད་པར་ག་རེ་ཡོད་རེད། འདི་ག་རེ་བྱས་ནས་ཨ་ནི་རིམ་པ་གཉིས་ཅིག་བཟོས་པ་རེད་ཟེར་ཞུས་པ་ཡིན་ན། ཨེཕ་པོ་ལི་ཊི་ཀལ་ལབ་མཁན་འདི་ཨ་ནི་ཁ་ཐུག་སུད་སི་གཞུང་གིས་མི་འདི་ལ་ཡ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁབ་འདི་ལ་ཡ་ཨ་ནི་སུད་སི་རྒྱལ་ཁབ་རང་ལ་སྐྱོན་བརྗོད་ཁས་ལེན་རེད། སྐྱབས་བཅོལ་ཁས་ལེན་དུ་ཡོང་དུས་ཨེཕ་པོ་ལི་ཊི་ཀལ་ལ་ནི་ཁ་ཐུག་སྤྲད་བཞག་གོ། ད་སུད་སི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་སྐྱབས་བཅོལ་ཞུ་མཁན་སྐྱབས་བཅོལ་མ་རག་ནས་ཡང་ཡ་ང་སྙིང་རྗེ་གི་ཐོག་ནས་ཧིའུ་མེ་ནི་ཊེ་རི་ཡན་བེ་སི་ལབ་ཀྱི་འདུག་ཨིན་ཇི་ཡིན་ན། ཡ་ང་སྙིང་རྗེ་གི་ཐོག་ནས་ཨ་ནི་སུད་སི་རྒྱལ་ཁབ་རང་ལ་བསྡད་ཆོག་ཡ་གི་ཆེད་དུ་ལ་ཨེཕ་ཧིའུ་མེ་ནི་ཊེ་རི་ཡན་ལ་ནི་སྤྲད་ཀྱི་རེད། ད་འདི་གཉིས་ལ་ཁྱད་པར་འདུག་ཨ། ཨེཕ་པོ་ལི་ཊི་ཀལ་ལབ་ན་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་དཀའ་ངལ་འཕྲད་ནས་སྐྱབས་བཅོལ་ཞུ་བ་ཞུ་མཁན་ལ་ཁ་ཐུག་གཞུང་གིས་ཁས་ལེན་མཁན་འདི་ཚོ་ལ་ཨེཕ་པོ་ལི་ཊི་ཀལ་སྤྲད་ཀྱི་རེད། ཁས་མ་ལེན་མཁན་འདི་ཚོ་ལ་ཨ་ནི་ཨེཕ་ཧིའུ་མེ་ནི་ཊེ་རི་ཡན་བྱམས་སྙིང་རྗེ་གི་ཐོག་ནས་རྒྱལ་ཁབ་ནང་ནས་མར་ཕུད་ཀྱི་ཡོད་མ་རེད། ད་རྒྱལ་ཁབ་ནང་ལོགས་ལ་ཡར་བསྡད་བྱས་ཨ་ནི་སོ་སོ་མི་ཚེ་སྐྱེལ་ཡ་དང་འཚོ་བ་སྐྱེལ་ཡ་ཆེད་དུ་ལ་ཨེཕ་ཧིའུ་མེ་ནི་ཊེ་རི་ཡན་ལ་ནི་ཁག་གཉིས་འདུག་ཨ། བི་ནང་ལོགས་ལ་བི་ཨེག་ཊིབ་དང་བི་པོ་ལི་ཊི་ཀལ་གཅིག་པ་གཅིག་རྐྱང་རེད། སི་ནང་ལོགས་ལ་སི་པོ་ལི་ཊི་ཀལ་དང་སི་ཨེག་ཊིབ་ལ་ནི་གཅིག་པ་གཅིག་རྐྱང་རེད། ད་གང་ཚོ་འདི་ཚོ་ལ་ཁྱད་པར་ག་རེ་ཡོད་རེད་ལབ་ནས་ཞུས་པ་ཡིན་ན། ཨེག་ཊིབ་དང་པོ་ལི་ཊི་ཀལ་གཉིས་ཀྱི་བར་དུ་ནང་ལོགས་ལ་པོ་ལི་ཊི་ཀལ་ལབ་མཁན་འདི་གི་ཨ་ནི་ཡིག་ཆ་འདི་མི་ཚེ་གང་ཆ་ད་ག་ད་ཡིག་ཆ་འདི་ལ་མཐོང་ཆ་རང་ཆ་བསྡད་བསྡད་ཀྱི་རེད། མཐོང་ཆ་ཝེ་ལུ་ལབ་ཀྱི་རེད་བ། ཨིན་ཇི་ཡིན་ན། ད་ང་ཚོ་བོད་པ་ཡིན་ན་མཐོང་ཆ་འདི་ལ་ར་རིན་ཐང་མི་ཚེ་གང་ཆ་རང་ད་རང་ཆ་ར་བསྡད་བསྡད་ཀྱི་རེད། ཨེག་ཊིབ་དང་ཧིའུ་མེ་ནི་ཊེ་རི་ཡན་ལབ་མཁན་འདི་ཚོ་ཡོད་རེད་བ། དེ་ཚོ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ཨེག་ཊིབ་དང་ཧིའུ་མེ་ནི་ཊེ་རི་ཡན་འདི་ང་ལ་སོ་སོ་གི་ལས་ཀ་ཡོད་བྱས་ལས་ཀ་བྱས་བྱས་ལས་ཀ་ཡོད་བྱས་རིང་ག་ནང་ལོགས་ལ་ཨེག་ཊིབ་ཡིན་ན་རེད། པོ་ལི་ཊི་ག་རེ་ཟེར་དགོས་རེད། ཧིའུ་མེ་ནི་ཊེ་རི་ཡན་ཡིན་ན་དེ་གི་རིན་ཐང་འདི་བསྡད་བསྡད་ཀྱི་ཡོད་པ་བྱས། ལས་ཀ་ཤོར་བའི་ཉིན་མོ་འདི་ལས་ཀ་ཤོར་བྱས་ལས་ཀ་མ་རག་ནས་ཡུན་རིང་པོ་འདྲ་བོ་ཅིག་ལྷག་བསྡད་པ་ཡིན་ན། ལོ་བཞི་ལྔ་འདྲ་བོ་ཅིག་ལྷག་བསྡད་པ་ཡིན་ན། ཨ་ནི་ཧིའུ་མེ་ནི་ཊེ་རི་ཡན་དང་ཨེག་ཊིབ་ཀྱི་ཆེ་མཐོང་འདི་དང་རིན་ཐང་འདི་ཤི་འགྲོ་གི་རེད། ཁོ་གད་སྙིགས་རང་ཆགས་འགྲོ་གི་རེད། སོང་ཙང་དེ་ཚོ་བར་དུ་ལ་ཁྱད་པར་དེ་རེད། སོང་ཙང་ད་ངས་འདི་དེ་རིང་རྣམ་པ་ཚོ་ལ་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། དཀོན་མཆོག་གི་ཨ་ནི་མདུན་ལ་ཡ་ཕྱི་པོ་ཡོད་རེད་ཟེར་ན་ནག་ཁུང་ཡོད་མ་རེད་བྱས་ནས་ཞུ་དགོས་ཡ་འདི། ང་རང་བསྡད་ས་ས་གནས་ནང་ལོགས་ལ་ང་སུད་སི་ནང་ལ་རེད། སུད་སི་ནང་ནས་ང་མངའ་སྡེ་ནང་ལོགས་ལ་ཨ་ནི་སྤུན་ཀྱག་བུ་གཅིག་དང་བུ་མོ་གཅིག་སུད་སི་ནང་ལ་ཡ་སྐྱབས་བཅོལ་ཞུས་རྗེས་ཁོ་རང་གཉིས་ཡུན་རིང་པོ་གཅིག་ད་གང་ལྟར་གནས་ཚུལ་གཅིག་གི་སྒང་ནས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་རེད། ཁོ་རང་གཉིས་ལ་ཡ་ཨ་ནི་ཨེཕ་པོ་ལི་ཊི་ཀལ་ལ་ནི་སྐྱབས་བཅོལ་ཁས་མ་ལེན་པ་བྱས། ཨེཕ་ཧིའུ་མེ་ནི་ཊེ་རི་ཡན་ཨ་ནི་ཡ་ང་སྙིང་རྗེ་གི་ཐོག་ནས་ཨ་ནི་བསྡད་ཆོག་ཡ་གི་ལག་འཁྱེར་རོ་ཞིག་སྤྲད་བྱས་བཞག་ཡོང་དུས། སྟབས་མ་ལེགས་པ་གཅིག་ནང་ལོགས་ལ་སྤུན་ཀྱག་བུ་མོ་འདི་གི་ཨ་ནི་དགའ་རོགས་ད་ཨ་རི་ནང་ལ་བསྡད། ཨ་ནི་ད་ཁོ་རང་གཉིས་ཀ་ལོ་ཐབས་ཤེས་མང་པོ་ཞིག་བཏང་རེད། ད་རབ་དང་རིམ་པ་བྱས་ལོ་ལྔ་ཞིག་རིང་ག་ལ་ཐབས་ཤེས་རབ་དང་རིམ་པ་ཞིག་བཏང་རེད། ཐ་མ་གཅིག་གཉིས་བུ་མོ་འདི་མཉམ་དུ་ལ་ང་རང་ཡིན་ན་ ཨ་ནི་ཁྲིམས་རྩོད་པ་རྩ་ལ་འགྲོ་བྱས་འགྲེལ་བཤད་འདྲ་བོ་འདི་འདྲས་བརྒྱབ། གཅིག་གི་འབད་བརྩོན་འདྲ་བོ་ཐ་མ་གཅིག་གཉིས་ང་ཐ་མ་གཅིག་ཡིན་ས་ཡོད། ཐ་མ་གཉིས་ཡིན་ན་འདི་འདྲས་ཅིག་དྲན་གྱི་མི་འདུག་ད་གསལ་པོ་ཅིག་འདི་འདྲས་འགྲོ་བྱས་རོགས་པ་བྱེད་མྱོང་ཅིག་ཡོད། གང་ལྟར་ད་མོ་རང་གི་མངོན་འདོད་འདྲ་བོ་ཅིག་ག་རེ་ཡིན་ལབ་པ་ཡིན་ན། ད་ང་སུད་སི་ནང་ལ་བསྡད་ཀྱི་མེད། ཨ་ནི་ང་རང་དགའ་རོགས་དང་ང་གཉིས་ཚང་ས་རྒྱག་བྱས་ང་ཕར་ཨ་རི་ནང་ལ་འགྲོ་དགོས་ཀྱི་ཡོད་བྱས་བྱས་ད་ལོ་ཕལ་ཆེར་བཞི་ལྔ་ཙམ་རིང་ག་ལ་འབད་བརྩོན་རབ་དང་རིམ་པ་ཞིག་བྱས་པ་རེད། སོང་ཙང་། འབད་བརྩོན་འདི་གི་བརྒྱུད་རིམ་འདིའི་ནང་ལོགས་ལ། ད་རྣམ་པ་ཚོ་ལ་ཁ་ཐུག་ཞུ་བ་ཡིན་ན། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་སྐབས་གཅིག་ནང་ལོགས་ལ་གནས་ཚུལ་མང་པོ་ཞིག་འཕྲད། 2019་གི་འོས་བསྡུ་འདི་དང་སྦྲགས་བྱས། ཨ་ནི་གནས་ཚུལ་མང་པོ་ཞིག་འཕྲད་ཡོང་འདུག་སོ་སོ་ལ་ཡ། དངོས་གནས་དྲང་གནས་2019་སྔོན་ལ་ཡ་དགའ་མོས་བྱེད་མཁན་སྟོབས་བཟང་དང་དགའ་རོགས་དང་མང་པོ་ཅིག་ཡོད། 2019་རྗེས་ལ་ཐད་ཀར་རྒྱང་སྲིང་ཐོན་ནས་འགོ་བཙུགས་པ་ནས་བཟུང་ནས་ཨ་ནི། དེའི་སྟོབས་བཟང་དེ་ཚོ་ཆ་ཚང་ཅིག་མར་ཕྱིར་འཐེན་བྱས་བྱས་ང་མཉམ་དུ་མ་བསྡད། དེ་འདྲའི་གཅིག་གི་དཀའ་ངལ་དེ་འདྲའི་གཅིག་གི་གནས་སྟངས་གཅིག་ནང་ལོགས་ལ། སྤུན་ཀྱག་བུ་དེ་དང་བུ་མོ་གཉིས་དེ། གང་ལྟར་ང་དང་ངའི་ནང་མི་མཉམ་དུ་ལ་སྦྱར་བྱས་བསྡད་ཡོང་དུས། ཨ་ནི་སོ་སོ་འདྲ་བོ་གཅིག་གི་ཡིན་ན། སྤུན་ཀྱག་བུ་དེ་དང་བུ་མོ་དེ་ལ་ཡ་ལྟ་བ་ལངས་ཕྱོགས་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཞིག་འདུག་ཨ། དངོས་གནས་དྲང་གནས། གཅིག་གི་གཞན་དང་མ་འདྲ་བ་ཅིག་མཐོང་ཡོང་དུས་ཨ་ནི་སོ་སོ་གི་ཡིན་ན། སྤུན་ཀྱག་བུ་མོ་འདི་ལ་དམིགས་བསལ་གྱི་ངོས་ནས་འབད་བརྩོན་ཞེ་པོ་བྱས་པ་ཡིན། རོགས་པ་བྱེད་ཡག་གི། སོང་ཙང་ད་རིང་གི་ཨ་ནི་བརྙན་ཐུང་འདིའི་བརྒྱུད་བྱས། ང་རང་གིས་འབོད་སྐུལ་བྱས་བཞག་བཞག་གི་རིགས་ཁ་ཤས་ཀྱི་མིང་འབོད་བྱེད་ཐུབ་པ་དང་། ཡང་རིགས་ཁ་ཤས་ལ་ཡང་མིང་འབོད་བྱེད་མ་ཐུབ་པ་འདི་འདྲས་བྱས་ན་མ་འགྲིག་པ། འདི་འདྲས་ཀྱི་གནས་ཚུལ་ཡོད་དུས་མིང་འབོད་བྱེད་ཐུབ་ཡག་འདྲ་བོ་ཅིག་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན། ཨ་ནི་སྤྱི་འཐུས་ཟུར་པ། ཨ་ནི་སྐུ་ངོ་། ག་རེ་ཟེར་ང་ཚོ། སྐར་མ་གཅིག་མིག་དགུ་གཅིག་འཛུལ། ཡ་ད། ད་སྐུ་ངོ། སྤྱི་འཐུས་ཟུར་པ། ཡུ་རོབ་སྤྱི་འཐུས་ཟུར་པ་སྐུ་ངོ། བྱམས་པ་བསམ་གཏན་ལགས་འདྲ་བོ་བྱས་ན་དངོས་གནས་དྲང་གནས་ད་རེས་བརྙན་ཐུང་འདིའི་བརྒྱུད་བྱས། ཨ་ནི་སྐུ་ངོ་ལགས་ཀྱིས་བུ་མོ་འདི་ལ་ཡ་རོགས་པ་གནང་བཞག་པ་འདི། ཨ་ནི་ད་རིང་ཡ་རྒྱ་གར་ཐོག་བྱས་བུ་མོ་འདི་རྒྱ་གར་ཐོག་བྱས། ད་མྱུར་དུ་ཕར་ཨ་རི་ནང་ལོགས་ལ་འགྲོ་བྱས། ཨ་ནི་མོ་རང་ད་སུད་སི་གཏན་འཇགས་ཁོ་རང་གཡུག་བྱས། ཨ་རི་འགྲོ་བྱས་ཨ་རི་ནང་ལོགས་ལ། ཨ་ནི་མོ་རང་དགའ་རོགས་འདི་དང་མཉམ་དུ་བསྡད་ཡ་རེད། སོང་ཙང་དེ་ལ་ཡ་ཁོང་ལགས་ཀྱིས་རོགས་པ་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་2019་སྒང་ལོགས་ལ་ཡང་རྣམ་པ་ཚོ་རོབ་ཙམ་རིང་ག་མ་རྒྱབ་ལོགས་ལ་ཁྲིད་ཡ་ཡིན། སོ་སོ་འདྲ་བོ་ཅིག་ཡིན་ན། དངོས་གནས་དྲང་གནས་སྐུ་ངོ་བྱམས་པ་བསམ་གཏན་འདྲ་བོ་ཅིག་ཡིན་ན་2019་ལ་ཚད་མཐོ་པོ་གི་རྒྱབ་སྐྱོར་བྱེད་མཁན་ཡིན། མ་འོངས་པ་ལ་ཡིན་ན། མུ་མཐུད་ནས་རྒྱབ་སྐྱོར་བྱེད་འགྲོ་མཁན་མི་ཅིག་ཡིན། གང་ཟེར་ན་སྐུ་ངོ་གིས་ད་ལྟ་བར་དུ་བོད་སྤྱི་པ་བོད་མི་རིགས་བོད་མི་སུ་འདྲ་བོ་ཅིག་ལ་ཡིན་ན་རོགས་པ་བྱས་ཡོང་དུས་ཙམ་པ་རོགས་པ་འདི་སྙིང་གི་གཏིང་ནས་ར་རོགས་པ་བྱེད་ས་གི་གང་ཟག་འདི་གི་རྒྱབ་མདུན་གྱི་ལངས་ཕྱོགས་ལ་མ་ལྟ་མཁན། རོགས་པ་འདི་གི་རོགས་པ་བྱེད་ས་འདི་གི་གང་ཟག་འདི་གི་ཨ་ནི་ལྟ་གྲུབ། ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། ག་རེའི་ཐོག་ནས་ཡིན་ན་འདི་ཚོ་ག་གེ་ཅིག་མ་གཟིགས་པ་བྱས། ཐད་ཀར་དུ་མི་འདི་བོད་པ་ཅིག་རེད་འདུག་ཨ། དེ་ལ་ཡང་ངས་རོགས་པ་བྱེད་དགོས་ཀྱི་འདུག་ཨ་བསམ་བྱས། ལྷག་བསམ་རྣམ་དག་གིས་ཅིག་གི་རོགས་པ་བྱེད་ཡོང་དུས་ཙམ་པ། ལས་ཀ་ཆེ་ཆུང་ག་འདྲ་འདྲ་བོ་ཅིག་ཡིན་ནའི་སོ་སོ་ངོས་ནས་ནི་སེམས་བཟང་གཏིང་བཟང་གིས་བྱེད་ཡོང་དུས་ལས་དང་རྒྱུ་འབྲས་ཀྱི་ལས་དང་སྐལ་བ་བར་ཆད་ག་འདྲ་འདྲ་བོ་ཅིག་ཡིན་ན་མཐུན་པའི་ཐོག་ནས་ཨ་ནི་སྐུ་ངོ་གི་རོགས་པ་བྱས་བཞག་པ་ད་ལྟ་བར་དུ་སོ་སོ་གི་ཉམས་མྱོང་དང་སོ་སོ་གི་མཐོང་ཕྱོགས་ཀྱི་ཐོག་ནས་ཨ་ནི་བྱ་བ་བསྒྲུབས་བཞག་པ་མ་གཏོགས་བྱ་བ་མ་བསྒྲུབས་མཁན་དེ་འདྲ་རྩ་བ་ནས་མཐོང་མ་སོང་། སོང་ཙང་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གཅིག་གི་ད་རིགས་ཁ་ཤས་ཅིག་ཡོད་རེད། ད་ལྟ་ད་ངེད་ཀྱི་ཨ་ནི་འབྲེལ་བ་བྱས་བྱས་བུ་མོ་འདི་ལ་ཡང་རོགས་པ་བྱེད་རོགས་བྱས་བྱས་བྱས་ས་གནས་རང་ལ་ད་ཡང་འདི་ཚོ་གི་མིང་བོས་ན་འགྲིག་གི་ཡོད་མ་རེད། གང་ཟེར་ན་ད་འདི་མི་འདི་ཚོ་གྲས་འདི་ཚོ་ད་འདི་ངེད་ཀྱིས་བཤད་ཐུབ་མི་འདུག་སོང་ཙང་ཁོང་ཚོ་གི་ཁོང་ཚོ་ལ་ང་ཟུར་དུ་བཅར་བྱས་ཨ་ནི་ཁྱེད་རང་ཚོ་གི་རོགས་པ་བྱས་པ་འདི་ད་རེས་དོན་དག་འགྲུབ་སོང་། ཐུགས་རྗེ་གནང་བྱས་ནས་ཞུ་ཡ་ཡིན། སོང་ཙང་འདི་ཡིན་དུས་ཙམ་པ་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་སོ་སོ་འདྲ་བོ་བྱས་ན་དགའ་པོ་ཞེ་པོ་ཅིག་ཡོད། སྙིང་རྗེ། ད་མོ་རང་དངོས་གནས་དྲང་གནས་ལོ་བཞི་ལྔ་ཙམ་དཀའ་ལས་ཞེ་པོ་བརྒྱབ་སོང་། སུད་སི་བསྡད་ཀྱི་མེད། ད་ང་རང་དགའ་རོགས་མཉམ་དུ་ཕར་ཨ་རི་འགྲོ་གི་ཡིན། ཨ་ནི་དེའི་ཆེད་དུ་ལ་ད་མོ་ཨ་རི་འགྲོ་ཡ་ལ་གཙོ་ཆེ་ཤོས་འདི་ཨ་ནི་Travel Document དེབ་སེར་པོ་ ད་ང་ཚོ་རྒྱ་གར་ཡིན་ན་དེབ་སེར་པོ་རེད་བ། ད་དེ་ཕྱི་རྒྱལ་སུད་སི་ནང་ལོགས་ཡིན་ན་travel document ཡོད་ལབ་ཀྱི་རེད། travel document འདི་ཡོད་མ་རེད། སོང་ཙང་ད་རིང་འདིའི་ནང་ལོགས་ལ་མོ་རང་ལ་ཡ་སུད་སི་གཞུང་གི་travel document ནས་གནང་། ཨ་ནི་ད་གང་མགྱོགས་མགྱོགས་ཅིག་མོ་རང་ཕར་ཨ་རི་ནང་ལོགས་ལ་ཕར་གཏན་འཇགས་གནས་སྤོས་བྱེད་ཡ་རེད། སོང་ཙང་དགའ་པོ་ཞེ་པོ་ཡོད། དེ་རིང་དཔེ་སེམས་པ་སྐྱིད་པོ་ཞེ་པོ་འདུག་སོང་ཙང་ང་རང་ཆེད་དུ་ལ་སོ་སོ་གི་དངོས་གནས་དྲང་གནས་ང་རང་ཉག་ཕྲ་བའི་གི་དུས་ཚོད་ཉག་ཕྲ་བའི་གི་དུས་ཚོད་སྡུག་ཅག་འདི་འདྲའི་སྒང་ལོགས་ལ་ངོས་ཀྱི་ང་དང་ངའི་ནང་མི་མ་གཡུག་ཡོང་དུས་ཙམ་པ། ང་རང་ཡིན་ན་སོ་སོ་ངོས་ནས་མོ་རང་ལ་རོགས་པ་ག་ཚོད་བྱེད་ཐུབ་པ་འདི་སེམས་པ་གཏིང་ནས་རོགས་པ་བྱེད་པ་ཡིན། རོགས་པ་བྱེད་པ་འདི་བྱ་བ་ལམ་འགྲོ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ད་ག་ཚོད་ཐོག་ནས་ཨ་ནི་རོགས་པ་བྱེད་པ་འདི་དོན་དག་དམིགས་ཡོང་དུས་ཙམ་པ་དགའ་པོ་ཞེ་པོ་བྱུང་། དེ་རིང་དཔེ་སེམས་པ་སྐྱིད་པོ་འདུག་སོང་ཙང་རོགས་པ་བྱེད་མཁན་ཚང་མ་ལོག་ལ་ཐུགས་རྗེ་གནང་། ངས་འབོད་སྐུལ་ཞུ་ས་ཚང་མ་ལོག་གི་ཨ་ནི་སོ་སོ་གི་གནས་ཚུལ་སྤེལ་བའི་གི་ཕྱག་རོགས་གནང་བཞག་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་འདི་དང་མཉམ་དུ་ལ་ད་རིང་ད་ཉེ་ཆར་ད་དཀོན་མཆོག་གསུམ། འབྲས་སྤུངས་ཡིན་ན་དགའ་ལྡན་ཡིན་ན་ད་ང་འདི་དངོས་གནས་དྲན་གྱི་མི་འདུག་དགོངས་འགལ་མེད་པ་བྱེད། གང་ལྟར་ཡ་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་ཅིག་བཅར་བ་རེད། དེ་སྔོན་ལ་ཚོགས་པ་སྐྱིད་སྡུག་ཚོ་གི་ད་གང་ལྟར་ཨ་རི་གི་ཚོགས་པ་སྐྱིད་སྡུག་ཚོ་གི་བརྟན་བཞུགས་ཅིག་བཅར་བ་རེད། བརྟན་བཞུགས་དེ་གཉིས་གཉིས་ཀྱི་བར་དུ་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ག་ལ་བ་ད་ཅིག་གི་གང་ལྟར་ད་དེ་གཉིས་གཉིས་ཀྱི་བར་དུ་ནང་ལོགས་ལ་ང་ཁྱད་པར་རོ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་སོང་། དེ་དང་མཉམ་དུ་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གདན་ས་གསུམ་གཙོ་བོ་གྱུར་པའི་ཨ་ནི་ཆོས་བརྒྱུད་ཁག་ལྔ་ད་བོན་པོ་བཀའ་བརྒྱུད་རྙིང་མ་དགེ་ལུགས་ས་སྐྱ་ཚང་མ་ལོག་ལ་ཡ་འགྲིག་གི་མི་འདུག་བྱས་བྱས་ཁ་བཏང་ནས་འགྲོ་བསྡད་མཁན། ད་ག་ནང་བཞིན་དགེ་འདུན་པ་ཚོ་ལ་ཡ་ཁ་བཏང་ནས་འགྲོ་བསྡད་མཁན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རིགས་གཅིག་ད་མང་པོ་ཅིག་ཡོད་རེད་དེང་སང་། སོང་ཙང་འདི་ཚོ་ལ་ཡ་དངོས་གནས་དྲང་གནས་ད་ང་འདྲ་བོ་མི་དཀྱུས་མ་གཅིག་གིས་དགེ་འདུན་པ་ཚོ་ང་ཚོ་སྤྱི་ཚོགས་ལ་གལ་ཆེན་ག་འདྲས་ཡིན་པ་དང་ང་ཚོ་སྤྱི་ཚོགས་ལ་ཐུགས་ཕན་ག་རེ་གསོས་ཀྱི་ཡོད་པ་དང་། དེ་འདྲའི་ངོས་ནས་ནི་འགྲེལ་བཤད་བརྒྱབ་བསྡད་པ་ནི་འགྲེལ་བཤད་འདི་གཟུགས་པོ་ཆེ་ཞེ་པོ་ཅིག་ཆགས་ཀྱི་ཡོད་མ་རེད། སོང་ཙང་ད་རེས་སྐྱབས་མགོན་རིན་པོ་ཆེ་གིས་ཞལ་དམར་པོའི་ཐོག་ནས་ཨ་ནི་ལྷག་པར་དུ་གདན་ས་གསུམ་གྱི་ད་ལྟ་བར་དུ་དངོས་གནས་དྲང་གནས་སོ་སོ་གི་སྙིང་གཏིང་ནས་སྐུ་ལས་བསྐྱོན་སོང་། སྐུ་ལས་བསྐྱོན་པ་དེ་ལ་ཡ་རྒྱུ་འབྲས་ཤུགས་ཆེན་པོ་ཞེ་པོ་དམིགས་སོང་། སོང་ཙང་མ་འོངས་པ་ལ་ཡིན་ནའི་རྣམ་པ་ཚོ་གི་སྐུ་ལས་བསྐྱོན་རོགས་བྱེད། དེ་ལ་ཡ་ག་རེ་ཟེར་ཤུགས་རྒྱབ་རོགས་བྱེད་ཡ་བྱས་བྱས་ཐུགས་མཉེས་པོ་ཞེ་པོ་ཅིག་གནང་ཡོང་དུས་ཙམ་པ། རིགས་འདི་ཚོ་ལ་བརྡ་ལན་གསལ་པོ་ཅིག་འཕྲད་རེད་བསམ་ས་རོགས་ཅིག་སོ་སོ་ངོས་ནས་ནི་གདེང་སྤོབས་ཆེ་པོ་རོགས་བྱུང་སོང་། སོང་ཙང་དེ་གཅིག་ཡིན། དེ་ནས་ད་འདི་དང་མཉམ་དུ་ལ་ད་རེས་རྣམ་པ་ཚོ་གི་དགོངས་པ་བཞེས་ཡ་ཤུགས་ཆེན་པོ་གཅིག་ནང་ལོགས་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་བ་ད་གནས་ཚུལ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན་ཨ་ནི་ཉེ་ཆར་ལ་རེད་བ། ཉེ་དུས་ལ་རེད། ད་དེ་ཞེ་པོ་ཅིག་རྙིང་པ་དེ་འདྲ་མ་རེད། ང་རང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་ཨ་ནི་ག་རེ་འདྲ་བོ་གསུངས་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་སྡིངས་ཆ་ག་འདྲ་ཅིག་ལ་ཡིན་ན། ཆབ་སྲིད་ཀྱི་མི་སྣ་མཁས་དབང་ག་འདྲ་ཅིག་མཉམ་དུ་ཡིན་ན། བསྡད་བྱས་སྐད་ཆ་བཤད་ཡག་དང་བགྲོ་གླེང་བྱེད་ཡག་གི་གདེང་སྤོབས་དང་ཤེས་ཡོན་དང་ཨ་ནི་སློབ་སྦྱོང་ཡོད། འདི་རྣམ་པ་ཚོ་ཐུགས་ག་རེ་ཟེར་བ་རེད་ད། སེམས་ཁྲལ་མ་བྱེད་ཨ། འདི་ག་རེ་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སློབ་གྲྭ་ཁག་མང་པོ་བཙུགས་བཞག་དུས་དེའི་སློབ་གྲྭ་དེ་ཚོ་ནང་ནས་སོ་སོ་ལ་ཡང་སློབ་སྦྱོང་རག་བཞག་པ་དེ་མ་ཆེ་བའི་ང་རང་ཡིན་ན་སློབ་སྦྱོང་བྱེད་ཀྱི་ཡོད། དེབ་འདི་ཚོ་ཀློག་གི་ཡོད་བྱས་ནས་གསུངས་ཡོང་དུས། ད་ང་ཚོ་རྒྱ་གར་སྐད་དང་མ་སོང་ན། एक तीर दो शिकार ལབ་ཀྱི་འདུག་བ། མདའ་གཅིག་གིས་བྱིའུ་གཉིས་བསད་ལབ་ཡ་དེ། དེ་གི་ཨ་ནི་ཁོ་རང་གི་ཆབ་སྲིད་ར་སྲིད་ཇུས་ར་ཅིག་བསྟན་ཡོང་དུས། ཨ་ནི་ཁོ་རང་གི་སློབ་སྟོན་པ་ཆབ་སྲིད་ཀྱི་སློབ་སྟོན་པ་བཀའ་ཟུར་ཨ་ནི་དྲུང་ཆེ་དངོས་གྲུབ་ལགས་དགོངས་འགལ་ཁྱོན་ནས་མེད་པ་བྱས། མདའ་གཅིག་གིས་བྱིའུ་གཉིས་དེ་བསད་ཐུབ་ཡ་དེ་ཁག་པོ་རེད་བྱས་ནས་ཞུ་ཡ་ཡིན། གང་ཟེར་ན་འདི་གིས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བརྡ་ལན་ག་རེ་འཕྲད་ཀྱི་འདུག་བརྡ་ལན་ག་རེ་སྤྲད་ཀྱི་འདུག་བསམ་ས་རེད། རྣམ་པ་ཚོ་དགོངས་ཀྱི་ཡོད་པ་ཡིན་ན། རྣམ་པ་ཚོ་གིས་ག་དུས་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་འགན་འཁྱེར་ནས་ཨ་ནི་དོ་སྣང་བྱས་ཡིན་ན་རེད། ཨ་ནི་ཉན་ན་ཉན་གི་གཅིག་གིས་བཤད་ཀྱི་ཡོད་ན་བཤད་མཁན་འདི་ལ་ཡང་ཉན་གྱི་ཡོད་ན་རེད། འདི་གང་ཟག་ལོ། དགའ་མེད་དགའ་སྟོན་ལ་མ་ལྟ་བ་བྱེད། མི་འདི་ལ་ང་དགའ་གི་མི་འདུག་འདི་གིས་འདི་འདྲ་བཤད་ཀྱི་འདུག་བྱས་བྱས་དེ་ལ་ཡ་སྐྱོན་བརྗོད་ཀྱི་ཐོག་ནས་མ་ལྟ་བ་བྱེད། ཁོ་རང་གིས་འདི་བཤད་ཡོང་དུས་ཁོ་རང་གིས་བཤད་ཡག་གི་རྒྱབ་མདུན་གྱི་དམིགས་ཡུལ་འདི་ག་རེ་རེད་འདུག་འདི་གཟིགས་དགོས་ཡ་འདི་གནད་འགག་རེད་བསམ་གྱི་འདུག་རེད་བ། ད་ཉེ་དུས་ནང་ལོགས་ལ། ང་འདྲ་བོ་ཅིག་ཡིན་ན་རེད། ད་ང་འདྲ་བོ་ཅིག་ཡིན་ན་ང་འདྲ་བོ་ཅིག་ཙམ་མ་རེད། རྣམ་པ་ཚོ་ང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ཚོ་ཡི་སེམས་ཁྲལ་ཡོད་མ་རེད། སེམས་ཁྲལ་མེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ལ་ང་རང་ཚོ་གི་འཇོན་ཐང་མེད་པ་དང་ཤེས་ཡོན་མེད་པ་དང་ཨ་ནི་ག་རེ་ཟེར་བ་རེད། ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་མེད་པ་དེ། ཨ་ནི་2020ནང་ལོགས་ལ་མཐོང་རྗེས། 2016ནང་ལོགས་ལ་མཐོང་། 2011ནང་ལོགས་ལ་མཐོང་རྗེས། དེ་སྐབས་ལ་རྒྱབ་སྐྱོར་བྱས་ཡོད་མ་རེད། སོང་ཙང་ང་ཚོ་འདྲ་བོ་ཅིག་ཡིན་ན་སེམས་ཁྲལ་གང་ཡང་མེད། ག་ཟེར་ཁོ་རང་ལ་འཇོན་ཐང་མེད་པ་ཡིན་དུས་ང་ཚོ་གི་རྒྱབ་སྐྱོར་ཁོ་རང་བྱས་ཡོད་མ་རེད་བ། ང་འདྲ་བོ་ཅིག་ཡིན་ན་རྒྱབ་སྐྱོར་ཁོ་རང་བྱས་མེད། སོང་ཙང་སེམས་ཁྲལ་མེད་ཞུ་ཡ་ཡིན་རེད་བ། ད་ཁོ་རང་གིས་དེ་སྤྱི་ཚོགས་དྲ་ལམ་ནང་དེ་བཤད་དགོས་ཡ་དེ། མདའ་དེ་སུ་ལ་རྒྱག་གི་ཡོད་ལབ་པ་ཡིན་ན། ཨ་ནི་འཛམ་བུ་གླིང་ནང་ལོགས་ལ། མཐོ་སློབ་སྐད་གྲགས་ཆེན་པོ། ཚོགས་པ་སྐད་གྲགས་ཆེན་པོ། དེ་ཚོའི་སྒང་ལོགས་ལ་ཡ་མདའ་རྒྱག་དགོས་རེད། ག་ཟེར་ན། ཚོགས་པ་སྐད་གྲགས་ཆེན་པོ། མཐོ་སློབ་སྐད་གྲགས་ཆེན་པོ་དེ་ཚོ་ཚང་མ་ལོག་གི་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། ཨ་ནི་ཆབ་སྲིད་ཀྱི་ཐོག་ནས་རེད། གནམ་གཤིས་ཁོར་ཡུག་གི་འགྱུར་བ་ཐོག་ནས་རེད། དཔལ་འབྱོར་གྱི་ཨ་ནི་འཛམ་བུ་གླིང་ལ་འགྱུར་བ་འགྲོ་སྟངས་དང་མ་འོངས་པ་ལ་ག་རེ་ཆགས་ཀྱི་ཡོད་མེད་དང་དེ་འདྲའི་སྒང་ལོགས་ལ་ཨ་ནི་གསུང་བཤད་གནང་རོགས་བྱས་བྱས་བྱས་བོད་པའི་སྤྱི་ཚོགས་ནང་ནས་དེ་འདྲའི་དེ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་ཡར་ཞུས་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་ད་ལྟའི་སྐབས་ཀྱི་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་དེ་འདྲ་ཞུ་གི་ཡོད་མ་རེད། སོང་ཙང་མདའ་འདི་དེ་འདྲ་ཕར་རྒྱག་དགོས་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་བརྡ་ལན་འདྲ་གང་ཡང་ཡོད་མ་རེད། སོང་ཙང་འདི་ཚོ་ངེས་པར་དུ་རྣམ་པ་ཚོ་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། རྣམ་པ་ཚོ་གི་མཁྱེན་དགོས་ཀྱི་ཡོད་རེད་བསམ་ས་རོ་ཅིག་ངས་འདི་ཅིག་མ་ཅིག་བཤད་ན་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། ད་རྒྱ་ནག་གཞུང་གི་ཨ་ནི་ཚོགས་ཆེན་ཞེ་པོ་ཅིག་གལ་ཆེན་པོ་ཞིག་དེའི་ནང་ལོགས་ལ་ཨ་ནི་སླར་ཡང་ཞི་ཅིན་ཕིང་ཨ་ནི་རྒྱ་ནག་གི་དེ་ག་རེ་ཟེར་བ་རེད། དབུ་ཁྲིད་སྒང་ལོགས་ལ་བདམས་ཡོང་དུས་སོང་ཙང་དེ་ཚོ་དང་འབྲེལ་བྱས་ད་རིང་ད་ཧོབ་ཏ་གོབ་ཏ་རྒྱ་ནག་རེད། སློབ་ཕྲུག་མཐོ་སློབ་ཀྱི་སྤུ་གུ་ཚོ་རེད། ད་ག་ནང་བཞིན་ཞིན་ཅང་རེད། ད་མང་པོ་ཅིག་ནི་མི་མང་མང་པོ་ཅིག་སྒེར་ལངས་བྱས་རྗེས་རྒྱ་གཞུང་ལ་ཡ་ཁ་བཏགས་བྱས་སོ་སོ་གི་མི་ཚེ་སོ་སོ་གི་མིང་སྙན་གྲགས་ག་རེ་ཡིན་ན་ཚང་མ་ནག་རྡུང་བཏང་བྱས་ཨ་ནི་གདོང་བསྟན་བྱས་ཡ་ངོ་རྒོལ་ཅིག་བྱས་ཡོང་དུས་དེའི་སྒང་ལོགས་ལ་ཟུར་པ་ད་མང་པོ་ཅིག་ཡོད་རེད་བ། རྒྱ་ནག་གི་སྲིད་འཛིན་ཟུར་པ་ཧུའུ་ཅིན་ཐུང་། ད་དེ་ག་ནང་བཞིན་ཅིག་གི་ཞི་ཅིན་ཕིང་ག་ལ་བར་ད་མིང་ངས་སླེབས་ཀྱི་མི་འདུག་ཡང་ཅོ། ཁོང་ཚོ་གྲས་འདི་ཚོ་གིས་དེ་ནང་ལོགས་ལ་ཆབ་སྲིད་དང་འབྲེལ་བྱས་གནས་སྟངས་མང་པོ་བྱས་ཡོད། སོང་ཙང་འདི་འདྲའི་གི་སྐབས་ནང་ལོགས་ལ་ད་ང་རང་ཚོ་ངོས་ནས་ནི་ལྷག་པར་དུ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆབ་སྲིད་ཀྱི་ཚོགས་པ་ཆེ་ཤོས་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ། ད་བུད་མེད་ཚོགས་པ་དང་གཞོན་ནུ་ཚོགས་པ་སྔོན་མ་ནང་བཞིན་ཅིག་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཆབ་སྲིད་སྒང་ལོགས་ལ་ད་གཉན་འཕྲང་དང་དེ་འདྲའི་ར་བོ་ཅིག་ངས་མཐོང་གི་མི་འདུག་དེ་ཅིག་ཉམས་འགྲོ་གི་ཡོད་པའི་བཟོ་འདྲ། ཨ་ནི་ད་ལྟ་SFTསློབ་ཕྲུག་རང་བཙན་ཚོགས་པ་དེ་ཚོ་གྲས་ཡར་འབུར་དུ་ཐོན་བྱས་ཞེ་པོ་ཅིག་ད་ཡང་གཉན་འཕྲང་ཆགས་ཡོང་གི་འདུག་སོང་ཙང་ཨ་འདྲའི་སྐབས་ནང་ལོགས་ལ་ང་རང་ཚོ་གི་ཨ་ནི་སྒྲིག་འཛུགས་ངོས་ནས་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་ཡ་ཨ་རི་གོ་སྐབས་འདི་ཟིན་བྱས་ད་རིང་གི་འདི་གོ་སྐབས་འདི་ཟིན་བྱས་ཨ་ནི་རྒྱ་ནག་གཞུང་ལ་བརྡ་ལན་སྤྲད་ཀྱི་རེད་བསམ་ན་རྩ་བ་ནས་སྤྲད་ཀྱི་མ་རེད། འདི་རྩ་བ་ནས་སྤྲད་ཀྱི་མ་རེད། འདི་ངེས་པར་དུ་དགོངས་པ་བཞེས་དགོས་པ་རེད། ངེས་པར་དུ། དེ་ཁོ་རང་གིས་བརྡ་ལན་སྤྲད་ཀྱི་མེད་པ་དེ་ཁོ་རང་འོས་བསྡུ་ཡར་བཞེངས་ཚར་བའི་རྗེས་ལ་ངས་ཐང་རྣམ་པ་མི་མང་ལ་མང་པོ་ཞུས་བསྡད་དགོས་རེད་བ། མང་པོ་ཅིག་ང་རང་གི་ཚོར་བ་དེ་མང་པོ་བཤད་བསྡད་དགོས། ཐའེ་ཝན་གཞུང་ནང་ལོགས་ལ་ལྡི་ལི་ཐའེ་ཝན་གཞུང་ཚབ་ནང་ནས་ཁོ་རང་ལ་ཡར་འཚམས་འདྲི་ཞུ་དུས་ཙམ་པ་བདམས་ཐོན་གྱི་སྲིད་སྐྱོང་གིས་གཞུང་འབྲེལ་ངོས་ནས་ནི་ལན་འདེབས་བྱས་མེད་ཞེས་ཡོང་དུས་ཙམ་པ། ཨ་ནི་རྒྱ་ནག་གཅིག་གྱུར་One China Policyཁོ་རང་གིས་དེ་ལ་ཡ་རྒྱབ་སྐྱོར་བྱེད་དགོས་རེད། སོང་ཙང་One China Policyལ་ཡ་རྒྱབ་སྐྱོར་བྱེད་མཁན་མི་གཅིག་གིས་ཐའེ་ཝན་གྱི་གཞུང་ཚབ་ལ་ཡ་གཞུང་འབྲེལ་གྱི་ཐོག་ནས་འཚམས་འདྲི་འདི་ལ་ལན་འདེབས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། སོང་ཙང་དེ་ནང་བཞིན་གཅིག་གིས་ཨ་ནི་རྣམ་པ་ཚོ་ད་ལྟ་བར་དུ་ལོ་གཅིག་དང་ཟླ་བ་ལྔ་དྲུག་ནང་ལོགས་ལ་ཁོ་རང་གིས་རྒྱ་ནག་སྒང་ལོགས་ལ་སྲིད་བྱུས་འཛིན་སྟངས་ནང་ལོགས་ལ་བལྟས་པ་ཡིན་ན། ཨ་ནི་ཁོ་རང་འདྲ་བོ་གཅིག་གིས་རྒྱ་ནག་གཞུང་ལ་ཡ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ གོ་སྐབས་ག་འདྲ་རོགས་ཅིག་རག་ན་གོ་སྐབས་འདི་ལེན་བྱས་བརྡ་ལན་སྤྲད་ཀྱི་རེད་བསམ་ས་རྩ་བ་རང་ནས་དྲན་རྒྱུ་ཡོད་མ་རེད་རེད་བ། འདི་དང་མཉམ་དུ་ལ་ད་རིང་ངའི་དེ་ནང་ལོགས་ལ་དྲི་བ་རང་ཡིན་རེད་བ། ད་རྣམ་པ་ཚོ་ང་མ་ཐོན་སྔོན་ལ་ངས་སྤྱི་ཚོགས་དྲ་ལམ་ནང་ལ་ག་དུས་རོགས་ཅིག་ཐོན་གྱི་ཡོད་ན་མ་ཐོན་སྔོན་ལ་རྣམ་པ་ཚོ་ངའི་ངོ་དེབ་འདི་ཚོ་ཡག་པོ་ཞིག་གཟིགས་རོགས་གྱིས། རེད་བ། ད་ཁོ་རང་གིས་སྡིངས་ཆ་གཅིག་བེད་སྤྱོད་བཏང་ནས་མདའ་གཅིག་གིས་བྱིའུ་གཉིས་བསད་ཀྱི་ཡིན་བྱས་རྗེས་ཁོ་རང་གིས་གོ་སྐབས་འདི་འདྲའི་ཅིག་ལེན་གྱི་ཡོད་ན་ང་རང་ཚོ་བོད་མི་མང་དཀྱུས་མ་ཅིག་ཡིན་པའི་ཐོག་ནས་བོད་མི་མང་དཀྱུས་མ་ཤེས་ཡོན་མེད་མཁན། སློབ་སྦྱོང་མེད་མཁན་ཉམས་མྱོང་མེད་མཁན་ཡིན་ན་ལྷག་བསམ་ཡོད་མཁན་མི་གཅིག་གིས་གོ་སྐབས་འདི་འདྲ་ལེན་མ་ཐུབ་ཡ་ཡོད་མ་རེད། མདའ་གཅིག་གིས་བྱིའུ་གཉིས་བསད། སོང་ཙང་ངའི་ངོ་དེབ་ནང་ལོགས་རྣམ་པ་ཚོ་གཟིགས་པ་ཡིན་ན་ངའི་ངོ་དེབ་ཀྱི་རྒྱབ་འདི་ནང་ལོགས་ལ། Tibet is not a part of China. བོད་འདི་རྒྱ་ནག་གི་ཆ་ཤས་མ་རེད་བྱས་བྱས་ངས་བཞག་ཡོད་རེད། འདི་གི་བརྡ་ལན་འདི་རྒྱ་ནག་ལ་ཡང་འཕྲད་ཀྱི་ཡོད་རེད། བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ལ་ཡང་འཕྲད་ཀྱི་ཡོད་རེད། སོང་ཙང་འདི་འདྲའི་གི་གོ་སྐབས་འདི་ང་ཚོ་གིས་ལེན་དགོས་ཀྱི་ཡོད་རེད། མཉམ་དུ་ལ་རེད་བ། མདའ་གཅིག་གིས་བྱིའུ་གཉིས་འདི་འདི་འདྲ་ཞིག་བསད་དགོས་ཀྱི་ཡོད་རེད། གང་ཟེར་ལབ་པ་ཡིན་ན། ཆབ་སྲིད་ཀྱི་གནས་སྟངས་ག་འདྲ་རོགས་ཅིག་ཡིན་ན་རེད། ག་འདྲ་རོགས་ཅིག་དཀའ་ངལ་འཕྲད་ཀྱི་ཡོད་ན་རེད། ང་རང་ཚོ་ངོས་ནས་ནི་བོད་འདི་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་བསམ་ས་གི་ཁས་ལེན་མཁན་མི་གཅིག་དམག་མ་རྒྱག་སྔོན་ལ་ཨ་ནི་ག་རེ་ཟེར་བ་རེད། དམག་དང་ཁྱད་མེད་འདི་མ་སོང་ན་མགོ་བཏགས་ཞུས་ཚར་རེད་ད། དམག་ས་ལ་སླེབས་ཚར་བའི་རྗེས་ལ་དམག་ཤོར་གྱི་ཡོད་ན་རེད། དམག་ཐོབ་ཀྱི་ཡོད་ན་རེད། མགོ་བཏགས་རྩ་བ་རང་ནས་ཞུ་ཡ་ཡོད་མ་རེད། ལྷག་པར་དུ་ང་ཚོ་གི་དམག་འདི་དྲང་བདེན་གཅིག་གི་སྒང་ལ་དམག་རྒྱག་དགོས་པ་རེད་མ་གཏོགས། དྲང་པོ་མེད་ཀྱོག་གཅིག་གི་མ་བིན་གཅིག་གི་ལོ་རྒྱུས་རྫུན་མ་འདི་འདྲས་བཟོ་ཡ་གི་དམག་འདི་འདྲས་མ་རེད་བ། སོང་ཙང་ང་ཚོ་ལོ་རྒྱུས་ཐོག་ནས་རྒྱལ་རབས་ལོ་རྒྱུས་ཐོག་ནས་བོད་འདི་རང་བཙན་གཙང་མ་ཡིན་གྱི་ཡིན་གྱི་ལ། ང་རང་ཚོ་ངོས་ནས་ནི། འཐབ་རྩོད་མ་བྱས་སྔོན་ལ་འབད་བརྩོན་མ་བྱས་སྔོན་ལ། ཨ་ནི་ལས་སླ་པོ་གཅིག་གི་རེད་བ། ཁོ་ཡ་ག་རེ་ཟེར་བ་རེད། པི་ལེཊ་སྒང་ལ་ཡར་བསྒྲིགས་བྱས་ཨ་ནི་ཞལ་ལག་དང་མ་སོང་བསྒྲིགས་བྱས་ཡར་མཆོད་རོགས་བྱས་བྱས་བྱས་ཡར་ཕུལ་གྱི་ཡོད་ན། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་ང་རང་ཚོ་སོ་སོ་དེའི་ནང་ནས་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད་བ། གཅིག་གིས་ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་ནས་གསུངས་ཡོང་དུས་ཙམ་པ་ད་ག་བ་འདྲ་བོ་ཞིག་སླེབས་རེད་ད། སོང་ཙང་ད་ལན་གྱི་ངས་རྣམ་པ་ཚོ་ལ་ཞུ་དགོས་ཡ་དེ། ཐེ་ཚོམ་རེད་འདུག་ད་ང་འདྲ་བོ་བྱས་ན། གསུམ་བཅུ་སྒེར་ལངས་ཀྱི་ཉིན་མོ་དེ་གལ་ཆེན་པོ་ཞེ་པོ་རེད། བོད་མི་རིགས་ཚང་མ་ལོག་གི་མི་ཚེ་ནང་ལོགས་ལ་གལ་ཆེན་དོན་ཆེན་རེད། མི་བོད་པ་དངོས་གནས་དྲང་གནས་ལོ་གཞོན་པ་ཆེ་ཡ་རྒན་གོག་ཨོ་མོ་གཞོན་པ་ཚང་མ་ལོག་གི་མི་སྟོབས་ན་འདི་གམ་ཅིག་གི་ཕྱི་ཟླ་3་པའི་ཚེས་10་ལ། ཨ་ནི་སོ་སོ་རྒྱལ་རབས་དང་། སོ་སོ་རྒྱལ་ཁབ་དང་། སོ་སོ་གི་བླ་མ་གི་ཆེད་དུ་ལ་ཡ་སྲོག་བློས་བཏང་བྱས་པ་རེད་བ། དེའི་གི་ཉིན་མོ་འདི་སྲུང་བརྩི་ཞུ་ཡ་དང་དེའི་གི་ཉིན་མོ་འདི་ཨ་ནི་དྲན་རྟེན་བྱེད་ཡ་འདི་སྲུང་། ངེད་ཀྱི་དངོས་གནས་འདི་རེད་ད། ཡིན་ནའི་ད་དྲི་བ་རང་རེད། ད་རྒྱ་ནག་འདི་བོད་ཀྱི་ཆ་ཤས། བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཅེས་ནི་གསུངས་ཚར་བའི་རྗེས་ལ། ད་དུང་ཡིན་ནའི་ང་ཚོ་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་སྲུང་བརྩི་ཞུས་ཀྱི་ཕེབས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་སྡུག་པོ་བཏང་གི་འདུག་དགོངས་པ་བཞེས་དགོས་རེད་ད། སྐད་ཆ་བཤད་གི་རེད་ད། ང་ཚོ་བོད་འདི་རྒྱ་ནག་གི་ཆ་ཤས་ཆགས་ཀྱི་ཆགས་ཀྱི་ལ་ཁྱོད་ཚོ་ཡ། རྒྱ་ནག་གཞུང་ལ་ངོ་རྒོལ་རྒྱག་ག་ག་རེ་བྱེད་ཕྱིན་པ་ཡིན་ཟེར་ཅེས། དར་ཆ་བཏང་གི་རེད་ད། དེ་ངེས་པར་དགོངས་པ་བཞེས་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་མི་ང་ཚོ་མི་དཀྱུས་མ་ཅིག་རེད་བ། བསམ་བློ་འདྲ་མི་འདྲ་སླེབས་ཡོང་གི་རེད་བ། སོང་ཙང་མི་གཅིག་གི་རྣམ་པ་གཉིས་དུས་ནམ་ཡང་མ་བསྟན་རོགས་བྱེད། ལྷག་པར་དུ་རྒྱལ་རབས་དང་མི་རིགས་ཀྱི་ཆེད་དུ་ལ། དུས་ནམ་ཡང་རྣམ་པ་གཉིས་མ་བསྟན་རོགས་བྱེད། སྦྲུལ་ནང་བཞིན་ལྕེ་ལེ་གཉིས་མ་བསྟན་རོགས་བྱེད། ཆབ་སྲིད་ཀྱི་སྡིངས་ཆ་གལ་ཆེ་དོན་ཆེ་ཨ་རི་དང་ཁེ་ན་ཌ་འདྲ་བོ་ནང་ལ་རེད་བ། བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་ནི་གསུང་ཐུབ་ཀྱི་ཐུབ་ཀྱི་ལ། བོད་པའི་སྤྱི་ཚོགས་ནང་ལོགས་ལ། ཨ་ནི་གསུམ་བཅུ་སྒེར་ལངས་ཞུ་ག་ལ་ངེས་པར་དུ་ཡོང་དགོས་ཀྱི་ཡོད་ད། དེ་མ་ཡོང་ན་ཚབ་བཏང་དགོས་ཀྱི་ཡོད་ད། དེ་མ་ཡོང་ན་ཡང་ཉེས་པ་སྒྲུག་དགོས་ཀྱི་ཡོད་ད། དེ་འདྲའི་ཅིག་གི་བཀའ་བཏང་བསྡད་པ་ཡིན་ན། ད། ག་འདི་གང་ལོགས་ལ་ཆ་བཞག་ས་དེ་ག་འདི་གང་ལོགས་ཆ་བཞག་དགོས་དགོས། སོང་ཙང་འདི་ཚོ་གྲས་འདི་ཚོ་བོད་མི་མང་གི་ད་དུས་ཚོད་ཉག་ཕྲ་བའི་གི་དུས་ཚོད་འདི་འདྲའི་ནང་ལོགས་ལ་ངེས་པར་དུ་གཉིད་སད་བྱས་དོ་སྣང་གནང་རོགས་བྱེད་ཞུ་ཡ་ཡིན། ད་གང་ལྟར་རྡོག་རྡོག་འདྲ་བོ་ཅིག་བཤད་ནི་ད་ལྟ་བར་དུ་རྡོག་རྡོག་འདྲ་བོ་ཅིག་ག་རེ་འདྲ་བོ་བཤད་ཡ་གི་འདོད་པ་འདྲ་བོ་བྱུང་སོང་ལབ་པ་ཡིན་ན། རྣམ་པ་ཚོ་ལ། དམངས་གཙོ་རེད། དམངས་གཙོ་ནང་ལོགས་ལ་སོ་སོ་གི་ག་རེ་འདྲ་བོ་བཤད་ཀྱི་ཡོད་ན་སོ་སོའི་སྨྲ་བརྗོད་རང་དབང་རེད། ངས་ད་ལྟ་བར་དུ་ནང་ལོགས་ལ་ཆབ་སྲིད་ཀྱི་མི། ལྷག་པར་དུ་སྤེན་པ་ཚེ་རིང་རེད། ད་ག་ནང་བཞིན་འབྲོང་ཆུང་དངོས་གྲུབ་ལགས་རེད། ད་ག་ནང་བཞིན་ད་ཀུན་དགའ་བཀྲ་ཤིས་རེད། གཞི་མེད་ཀྱི་སྐྱོན་འཛུགས་འདི་དུས་ནམ་ཡང་བྱས་མ་མྱོང་། དུས་ནམ་ཡང་མ་འོངས་པ་ལ་གཞི་མེད་ཀྱི་སྐྱོན་འཛུགས་བྱེད་དགོས། དགྲ་བསགས་དགོས། དེ་འདྲས་ཀྱི་ལྟ་བ་རྩ་བ་རང་ནས་མེད། རྣམ་པ་ཚོ་མཉམ་དུ་ལ་ཨ་ན་ཞ་ར་གཅིག་གིས་རྩིས་སྤྲོད་བཅུད་ལེན་གལ་དགོས་ཀྱི་མེད་ར། ཡིན་ནའི་ད་ལྟ་བར་དུ་ནང་ལོགས་སྤྱི་ཚོགས་དྲ་ལམ་ལ་གདོང་བསྟན་བྱས་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་འདི། རྣམ་པ་ཚོ་གིས་བཀའ་མོལ་ག་རེ་གསུང་གི་ཡོད་ན། བཀའ་མོལ་དེ་ག་རང་གི་སྒྲོམ་གཞི་ལ་བལྟས་བྱས། སྒྲོམ་གཞི་འདི་ནི་ཡ་བཀའ་མོལ་འདི་ཚོ་ཏག་ཏག་བསྡད་ཀྱི་མི་འདུག་བཀའ་མོལ་འདི་ཚོ་དྲང་བདེན་རེད་མི་འདུག་བྱས་བྱས་མི་མང་ལ་ཡ། ཨ་ནི་སོ་སོ་གི་ཚོར་བ་དང་སོ་སོ་གི་སེམས་པ་ནང་ལ་ཡོད་བཞག་པའི་བཤད་ཡ་མ་གཏོགས་གཅིག་གི། དེ་ལས་ལྷག་འཕྲོས་ཀྱི་རྣམ་པ་ཚོ་ལ་གཞི་མེད་ཀྱི་སྐྱོན་འཛུགས་ད་ལྟ་བར་དུ་བྱས་མ་མྱོང་ད། དེ་ཡང་རྣམ་པ་ཚོ་ངེས་པར་དུ་དགོངས་དགོས་དགོས་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། དེ་ནས་ད་ཆབ་སྲིད་ཀྱི་དབུ་ཁྲིད་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་ཚོ། གང་ལྟར་གཅིག་གི་རྣམ་པ་ཚོ་ག་རེ་བཀའ་མོལ་གནང་བ་ག་རེ་འདྲ་བོ་གསུང་གི་ཡོད་ན་ག་རེ་འདྲ་བོ་སྒོམ་གྱི་ཡོད་ན་རེད་བ། ད་དེ་རྒྱ་ཆེ་བོད་མི་མང་གི་རྣམ་པ་ཚོ་གི་བརྙན་ག་རེ་ཟེར་བརྙན་འཕྲིན་འདི་འདྲས་ད་གང་ལྟར་ཝོའི་སི་མེལ་འདི་འདྲས་དེ་འདྲའི་རྣམ་པ་བོད་མི་མང་གིས་གསན་བསྡད་ཀྱི་ཡོད་རེད། ང་ཚོ་འདྲ་བོ་གདོང་གཏོང་བྱས་མ་བཤད་མཁན་གྱི་སྐད་ཆ་འདི་ཚོ་ཉན་བསྡད་ཀྱི་ཡོད་རེད། 1959་སྔོན་གྱི་བོད་པ་མི་རིགས་འདི་ཚོ་རང་འཇགས་རེད་པས་བསམ་པ་ཡིན་ན་རྣམ་པ་ཚོ་ནོར་གྱི་ཡོད་རེད། ད་ད་ལྟའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་ཚང་མ་ལོ། 2021 དུས་རབས་21་དུས་རབས་ཀྱི་ད་ག་ད་དུས་རབས་21་གི་མི་ཐོག་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་ཚོ་ལ་ལས་སླ་པོ་གཅིག་གིས་ཨ་ནི་མགོ་སྐོར་བཏང་ཐུབ་ཡ་དེ་འདྲས་ཁག་པོ་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། དེའི་ནང་ནས་ལྷག་པར་དུ་སོ་སོ་འདྲ་པོ་ཅིག་ཡིན་ན་མངའ་རིས་མི་མང་ལ་དངོས་གནས་དྲང་གནས་སྤུ་ཙམ་སྤུ་ཙམ་གྱི་དོགས་པ་སྤུ་ཙམ་གྱི་བློ་འཚབ་རྩ་བ་རང་ནས་མེད། མངའ་རིས་མི་མང་ད་སྔས་མ་ནང་བཞིན་མ་རེད། ད་གཉིད་སད་བསྡད་ཡོད་རེད། གཉིད་སད་དགོས་ཀྱི་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། ད་དུས་ཚོད་གཏན་ལ་བབས་བསྡད་ཡོད་རེད། ད་དུས་ཚོད་ཏག་ཏག་འདྲ་བོ་ཅིག་རེད་གཉིད་སད་ཡག་གི། སོང་ཙང་2026་དང་འབྲེལ་བྱས་མངའ་རིས་མི་མང་ཚོ་གིས། ལྷག་པར་དུ་མངའ་རིས་མི་མང་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་རྒྱུན་ལས་ཚོ་གིས་ཏན་ཏན་ཁོ་ར་ག་རེ་ཟེར་བ་དེ་ལ་ཡ་འགན་འཁྱེར་བའི་ཐོག་ནས་ཨ་ནི་ད་ལྟའི་ནས་ཡ་ཟབ་སྦྱོང་གོ་སྒྲིག་ག་རེ་གནང་དགོས་ཀྱི་འདུག་ན་གནང་བྱས་ཕེབས་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་ཡིན་རེད་བ། གང་ཟེར་ན། ད་ང་ཚོ་གི་མི་ཐོག་འདི་རྫོགས་འགྲོ་གི་རེད། ད་ང་ཚོ་གི་མི་ཐོག་ཚང་མ་རྫོགས་འགྲོ་གི་རེད་ད། ད་མི་ཐོག་གསར་པ་ཅིག་སླེབས་ཡོང་དུས་ཙམ་པ་ཨ་ནི་མི་ཐོག་གསར་པ་འདི་ཚོ་ལ་ཡ་དངོས་གནས་དྲང་གནས་མིག་ལྟ་ཡག་ལྟ། མི་ཐོག་འདིའི་སྐབས་ཀྱི་ངའི་པ་ཕ་གི་མི་ཐོག་སྐབས་ནང་ལོགས་ལ་དངོས་གནས་དྲང་གནས་ལས་ཀ་འདི་སྤུས་དག་བྱས་ཤག་ལས་ཀ་འདི་ཡག་པོ་བྱུང་ཤག་དེ་འདྲའི་ཅིག་གི་ང་ཚོ་གི་བྱས་རྗེས་ཅིག་ང་ཚོ་གི་ཨ་ནི་མི་ཐོག་འདིའི་ནང་ལོགས་ལ་བཞག་ཡག་གི་དུས་ཚོད་འདི་ད་ཏག་ཏག་འདྲ་བོ་ཅིག་རེད་བསམ་ས་རོ་ཅིག་དྲན་གྱི་ཡོད། ཨ་ནི་ཞོ་དེ་ལ་ད་རེས་རྣམ་པ་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་རེད། སྐྱབས་མགོན་རིན་པོ་ཆེ་གི་ད་ག་རེ་ཟེར་བ་རེད། ཚོགས་པ་སྐྱིད་སྡུག་དང་གྲྭ་ཚང་ཚོ་གི་བརྟན་བཞུགས་ཕུལ་བསྡད་པ་དེ་ཚོ་ཚང་མ་གཟིགས་ཀྱི་ཡོད་རེད་བ། ལག་པ་ཐལ་མོ་རོ་བརྒྱབ་བྱས། མིག་རོ་བཙུམ་མ་དགོས་ན་བཙུམ་བྱས། མགོ་རོ་སྒུར་མ་དགོས་ན་སྒུར་བྱས། ཞེ་པོ་ཅིག་གི་སེམས་པ་གཏིང་ནས་ཚོར་བ་ཡོད་པའི་ནང་བཞིན་ཅིག་གཟིགས་ཀྱི་ཡོད་རེད་བ། ཚོར་བ་མི་འདུག་ཞུ་གི་མེད་ད། དེ་ཅིག་གི་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་ནང་བཞིན་མ་གནང་བ་བྱས། དེ་གཟིགས་ཡོང་དུས་ཙམ་པ་དེ་གི་ཚོར་བ་དེ་སོ་སོ་སེམས་པ་ནང་ལོགས་ལ་ཕར་བླུག་ཐུབ་པ་ཅིག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད་བསམ་ས་རོ་ཞིག་དྲན་གྱི་ཡོད། དེ་ཞུ་དགོས་ཡ་རྒྱུ་མཚན་དེ། ད་རྣམ་པ་ཚོ་གཟིགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་དགུང་ལོ་དྲོ་པོ་དེ་འདྲའི་ཅིག་ཕེབས་བྱས་ད་ཅིག་གི་གོམ་པ་སྤོ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཐོག་ནས་ཕེབས་ཀྱི་འདུག་སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་རེད་བ། ཕོ་བྲང་གི་སྟེང་དེ་རུ། ཨ་ནི་ཅིག་གི་སྔས་མ་ཡིན་ན་ཕོ་བྲང་སྟེང་ལ་ཡ་ཞབས་བཅགས་ལ་ཡ་ཕེབས་དགོས་ཀྱི་རེད་བ། སྐས་འཛེག་འདི་ཚོ་བཀྱགས་ཚེ། ད་ལྟའི་སྐབས་ནང་ལོགས་ལ་ཕོ་བྲང་སྟེང་ལ་ཡ་ཕེབས་དགོས་འདུག་ཨ་ནི་ཨེ་ལི་ཝེ་ཊར་གློག་གི་འདི་འདྲའི་བྱས་ནས་ཡར་འཁྱེར་འགྲོ་ཡ་འདི་ཚོ་འདུག་བ། གཙོ་བོ་ད་སྦྱིན་བདག་ཚོ་ལ་ཡ་ཨེ་ལི་ཝེ་ཊར་འདི་གི་སྦྱིན་བདག་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་འདི་དང་། དེའི་སྐབས་ནང་ལོགས་ལ་འགན་འཁྱེར་བྱས་ཕྱག་ལས་གནང་བཞག་མཁན་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་དང་མཁས་དབང་བློ་བཟང་སེང་གེའི་སྐབས་ཀྱི་བཀའ་ཤག་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་འདྲའི་སྐབས་ནང་ལོགས་ལ་ཨ་ནི་སྐུ་ལས་དེ་གམ་སྐྱོན་ཅིག་ཞབས་བཅགས་ཕེབས་མ་དགོས་པ་དེང་སང་ད་གློག་གི་ཡར་ཁྲིད་འགྲོ་ཡ་འདི་འདྲའི་ཅིག་གནང་བ་འདི་སྐབས་དེའི་སྐབས་ཀྱི་སྦྱིན་བདག་ཚོ་དང་སྐབས་དེའི་སྐབས་ཀྱི་ཨ་ནི་ ག་རེ་བཀའ་ཤག་ཚོ་གི་གནང་རེད་ཨ་བསམ་ས་ཅིག་གི་སོ་སོ་སེམས་པ་ནང་ལོགས་ལ་འདི་དགོས་རེད་ད་བྱས་ནས་འདི་ཡང་མི་མང་ལ་ཡང་དྲན་གསོ་ཡིན། དྲན་གསོ་རེད་བ། གང་ཟེར་ན་ད་དེང་སང་ད་འཛམ་གླིང་མི་ནག་ཆབ་སྲིད་ཀྱི་གོ་རྟོགས་ཡོད་ནས་ངས་ཆབ་སྲིད་ལ་མཁས་དབང་། འཛམ་བུ་གླིང་ནང་ལོགས་ལ་མཐོ་སློབ་སྐད་གྲགས་ཆེན་པོ། འཛམ་བུ་གླིང་ནང་ལོགས་ལ་ཚོགས་པ་སྐྱིད་སྡུག་སྐད་གྲགས་ཆེན་པོ་འདི་ཚོ་གི་ཤེས་ཡོན་གྱི་སློབ་སྦྱོང་ག་ཚད་ཡོད་མེད། ཆབ་སྲིད་ཀྱི་གོ་རྟོགས་ག་ཚད་ཡོད་མེད། ཧེ་ལི་ཧྥེག་སི་འདྲ་བོ། རྒྱ་གར་ལྷོ་ཕྱོགས་འདྲ་བོ། ད་མང་པོ་ཅིག་ནང་ལོགས་ལ་གསལ་པོ་ཞེ་པོ་མཐོང་གི་འདུག་ཨ། གདན་འདྲེན་ཞུ་ཡ་དེ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལ་གདན་འདྲེན་ཞུ་གི་འདུག་མ་གཏོགས། ད་ལྟའི་སྐབས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་གདན་འདྲེན་ཞུ་གི་མི་འདུག་ཨ། ད་འདི་རེད། ད་མི་སོ་སོ་སོ་གི་རེད་བ། གཅིག་གིས་ག་ལ་བ་ད་ང་ལ་ཡ་འཇོན་ཐང་མེད་ན་ང་ཞེ་པོ་ཡོད་ད་སྐད་བཤད་ཐུབ་ཀྱི་ཡོད། ད་ང་གདན་འདྲེན་ཞུ་དགོས་པ་ལབ་ཀྱི་མ་རེད་བ། ཡིན་ན་ཁོས་གོ་བ་བཏང་ནས་འཛམ་གླིང་སྡིངས་ཆ་ག་འདྲས་གཅིག་ལ་ཡིན་ནའི། ཆབ་སྲིད་ཀྱི་ཐོག་ནས་སྐད་ཆ་བཤད་ཡག་གི་གདེང་སྤོབས་ཡོད་མདོག་མདོག་ཅིག་བཤད་ཡོང་དུས་གདེང་སྤོབས། ཁྱོད་རང་དེ་ནང་ནས་གདེང་སྤོབས་ཡོད་ཟེར་ནས་ག་ཚོད་བཤད་ན་མ་བཤད་ན་འཛམ་བུ་གླིང་གི་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་གྱིས་ཧ་གོ་གི་ཡོད་རེད་ད། སུ་ལ་གདེང་སྤོབས་ག་ཚོད་འདུག་སུ་ལ་སློབ་སྦྱོང་ག་ཚོད་འདུག་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་མི་སྣ་གལ་ཆེ་དོན་ཆེན་ཚང་མ་གིས་ཧ་གོ་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་ཡག་ཤོས་དེ་སུ་ལ་འདུག་ཡོད་མེད་ཚང་མ་མཁྱེན་གྱི་ཡོད་རེད། འོ་དེ་གཅིག་ཞུ་ན་བསམ་ས་རོགས་ཅིག་དྲན་སོང་། ཨ་ནི་ད་རིང་གལ་ཆེ་ཤོས་དེའི་ནང་ལོགས་ལ་དངོས་གནས་དྲང་གནས་དུས་ཚོད་ཉག་ཕྲ་བའི་དུས་ཚོད་འདི་འདྲའི་ནང་ལོགས་ལ་སོ་སོ་སེམས་ཐག་ཉེ་པོ་ཞེ་པོ་ཡིན། གཅིག་ཡིན་གཉིས་ཡིན། ཁྱོད་མེད་ན་མེད་ཐབས་ཡིན། ཁྱོད་དྲང་པོ་ཞེ་པོ་ཅིག་འདུག་དྲང་པོ་བྱེད་དགོས་རེད་ཟེར་ནས་མང་པོ་ཅིག་བཤད་བསྡད་མཁན་2019་སྔོན་ལ་མང་པོ་ཅིག་ཡོད། དེ་ཚོ་ཚང་མ་ལོ་རེད་བ། 2019་ནས་བཟུང་ནས་ང་ལག་པ་གཡུག་བྱས། ང་སྤོ་རོགས་སྤུ་གུ་ནང་བཞིན་གངས་དཀྱིལ་ལ་གཡུག་བྱས། ཁོང་ཚོ་ཕར་ཐ་དད་ཕྱིན་པ་རེད། དེ་འདྲའི་དུས་ཚོད་ཉག་ཕྲ་པོ་དེ་འདྲའི་ནང་ལོགས་ལ། སྤུན་ཀྱག་བུ་འདི་དང་བུ་མོ་འདི་ང་དང་ངའི་ནང་མི་མཉམ་དུ། དངོས་གནས་དྲང་གནས་སོ་སོ་ནང་གཅིག་གི་མི་བའི་ནང་བཞིན་བྱས་བྱས། ཨ་ནི་དུས་རྟག་ཏུ་ང་མཉམ་དུ་སྦྱར་ནས་བསྡད་ཡོང་དུས། སོ་སོ་སེམས་པ་ནང་ལོགས་ལ་ཚོར་བ་ཁྱད་མཚར་པོ་ཅིག་སླེབས། དུས་རྒྱུན་དུས་རྟག་ཏུ་ལྟ་བསྡད་དུས། དངོས་གནས་དྲང་གནས་ག་ལ་བ་ད་དེ་ལྷག་བསམ་དང་འགྱུར་བ་མེད་སྐྱོ་གི་མི་འདྲ་བོ་ཞིག་མཐོང་བྱས། སོ་སོ་ངོས་ནང་ནས་མོ་རང་གི་དཀའ་ངལ་བཤད་སེལ་ཡ་ལ། ས་གནས་འདི་གི་མི་མང་མཉམ་དུ་སྐད་ཆ་བཤད་དགོས་ཀྱི་འདུག་ད་མང་པོ་ཅིག་ཡོད། ད་གིན་ངས་མིང་བོས་ཆོག་ཡ་དང་མིང་བོས་མ་ཆོག་ཡ་དེ། དེ་ག་ནང་བཞིན་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ། གཅིག་གི་ག་རེ་རོགས་པ་གི་སྐད་ཆ་བཤད་དགོས་ཀྱི་འདུག་དེ་ག་ནང་བཞིན་ཟུར་པ་སུ་མཉམ་དུ་སྐད་ཆ་བཤད་དགོས་ཀྱི་འདུག་ཆ་ཚང་ཅིག་ང་རང་ངོས་ནང་ནས་ལྷག་བསམ་རྣམ་དག་གིས་རོགས་པ་བྱས་པ་ཡིན། རོགས་པ་བྱས་པ་ནང་བཞིན་ཅིག་གི་ད་ལན་དོན་དག་འགྲུབ་བྱས། ད་མོ་གང་མགྱོགས་མགྱོགས་ཅིག་ཨ་རིའི་ནང་ལོགས་ལ་མི་ཚེ་གསར་པ་འགོ་བཙུགས་ཡ་ལ་ཡ། ཨ་ནི་འགྲོ་གི་ཡོད་རེད། སོང་ཙང་དགའ་པོ་ཞེ་པོ་ཡོད། དེ་རིང་དཔེ་དགའ་པོ་ཡོད་རེད་བ། སོ་སོ་གི་དངོས་གནས་དྲང་གནས་དཀའ་ལས་བརྒྱབ་བྱས་ཅིག་གི་དོན་དག་ཅིག་འགྲུབ་འགྲོ་བྱས་ན་བསམ་ས་ཅིག་དྲན་བྱས་དཀའ་ལས་བརྒྱབ་བཞག་པ་དེ་དོན་དག་འགྲུབ་ཡོང་དུས་དཔེ་མ་སྲིད་དགའ་པོ་ཡོད། སོང་ཙང་མོ་རང་ག་པར་འགྲོ་ཅིག་འགྲོ་བ་ཡིན་ན་མི་ཚེ་དོན་དང་ལྡན་པ་ཡོང་བ། ཨ་ནི་ཁོ་རང་གཉིས་ཀ་ལོ་ལ་མི་ཚེ་གང་ཚ་ལ་ན་ཚ་མ་ཡོང་བ། བྱ་བ་ལམ་འགྲོ་ཡོང་བ། བཀའ་བར་ཆད་མེད་པ་དུས་རྟག་ཏུ་སྨོན་ལམ་བརྒྱབ་བསྡད་མཁན་ཡིན། སྨོན་ལམ་བརྒྱབ་མཁན་ཡིན་བྱས་ནས་ཞུ་ཡ་གཅིག་ཨ་ནི་དེ་ག་རྒྱང་སྲིང་དེ་སྒང་ལོ་ལ་ཐོན་བྱས་འདུག་བཤད་བསྡད་ཀྱི་ཡོད། དེ་ནས་ད་དེ་ག་རང་རེད། ད་ཆབ་སྲིད་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་སྐབས་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་བ་ག་ལ་བར་ད་གཞུང་ནང་ལོགས་ལ་ཨ་ནི་བསྒྱུར་བཅོས་ཅིག་འགྲོ་གི་རེད་ཟེར་ན། ད་དེ་ཨེ་འདྲས་ཨེ་འདྲས་འདྲ་བོ་ཞིག་རེད། ངལ་གསོ་ཁང་རེད། འགྲོ་གི་མ་རེད་ཞུ་ཐུབ་ཡ་ཡོད་མ་རེད། འགྲོ་གི་རེད་ཞུ་ཐུབ་ཡ་ཡོད་མ་རེད། ད་དེ་ལས་འགུལ་གྱི་སྣེ་ཁྲིད་མཁན་ད་སྔས་མ་ངས་མང་པོ་བཤད་དགོས་ཡ་མགོ་ཡོད་རྒྱབ་ལ་བསྡད་ནས་རྒྱབ་སྐྱོར་གནང་མཁན་ང་ཚོ་སྤྱི་ཚོགས་ནང་ལོགས་ང་ཚོ་ཚོགས་པ་ནང་ལོགས་ལ་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་ནང་བཞིན་ད་ལྟའི་རྒྱ་ནག་གཞུང་གི་ཨ་ནི་རྒྱ་ནག་གཞུང་ལ་ཡ་མི་མང་སྒེར་དུ་ལངས་བྱས་དགག་པ་རྒྱག་བསྡད་མཁན་གྱི་ཨ་ནི་སློབ་སྟོན་པ་རེད། དེ་ག་ནང་བཞིན་གོ་སྒྲིག་པ་དེ་ཚོ་ལ་ཡ་རག་ལས་དགོས་རེད། ཆབ་སྲིད་སྒང་ལོགས་ལ་རྣམ་པ་ཚོ་ངས་ག་དུས་ཡིན་ན་ལབ་བསྡད་ཡ་དེ་བློས་བཏང་བྱེད་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྣམ་པ་ཚོ་གཟིགས་དང་། རྒྱ་གར་ལོ་400་ལྷག་ཙམ་ཅིག་གི་ཨ་ནི་དབྱིན་ཇིའི་འོག་ལ་བསྡད་རེད། ཁོ་རང་ཚོ་གི་བློས་བཏང་མང་པོ་བྱས་ཡོད་རེད། སོང་ཙང་བློས་བཏང་མང་པོ་བྱས་པའི་གི་བརྒྱུད་རིམ་འདིའི་རྗེས་ལ་ཨ་ནི་རྒྱ་གར་རང་བཙན་ཅིག་རག་པ་རེད་བ། དེ་ག་ནང་བཞིན་ཅིག་གི་ང་ཚོ་ངོས་ནས་ང་ཚོ་སྤྱི་ཚོགས་ཅིག་ཡང་དག་པ་ཅིག་དང་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ ཞི་འཇམ་པོ་ཅིག་དང་གཅིག་སྒྲིལ་གྱི་ངོ་བོ་ཅིག་དགོས་ཀྱི་ཡོད་ན་ང་ཚོ་བློས་བཏང་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ག་ཟེར་ན་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མགོ་གཉེར་པ་མང་པོ་ཡོད་རེད། མགོ་གཉེར་པ་རེད་བ། སོ་སོའི་མིང་དང་སོ་སོའི་རྐུབ་བཀྱག་དང་སོ་སོ་གི་ཆེ་མཐོང་གི་ཆེད་དུ་ལ་སྤྱི་ཚོགས་དཀྲུག་ཡ་ལ་ཐེ་ཚོམ་མེད་པའི་ཐོག་ནས་དཀྲུག་གི་ཡོད་རེད་ད། སྤྱི་ཚོགས་ལ་ཡ་ང་སྙིང་རྗེ་མེད་པ་བྱས་ནས་བསད་དགོས་ཀྱི་འདུག་ན་བསད་ཡ། གཏུབ་དགོས་ཀྱི་འདུག་ན་གཏུབ། ད་བསད་གཏུབ་ལབ་དུས་ཙམ་པ་ངས་གྲི་བཙུགས་འཛིང་པ་བཙིར་བྱས་ཚེ་དེའི་སྐད་ཆ་བཤད་དགོས་མ་རེད་ད། ང་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ཁོ་ཚོས་ང་ལ་གྲི་བཙུགས་ཀྱི་ཡོད་མ་རེད་ད། ང་ཡ་འཛིང་པ་ཏོག་ཙི་ད་བཏང་ཡོད་མ་རེད་ད། ང་གི་ལྟོ་གོས་ཅིག་ཡོད་ར་དེའི་བཀག་ཡག་གི་ངའི་གྲོད་ཁོག་སྒང་ལ་ཡ་གདོང་ལྕག་གཞུ་ཡག་གི་འབད་བརྩོན་བྱས་ཚར་རེད་བ། འདི་འདྲའི་གི་ང་ཚོ་སྤྱི་ཚོགས་བཙོག་པོ་ཆགས་བསྡད་ཡོད་རེད། བཤད་ཡག་ལ་ང་ཚོ་ནང་པ་ཡིན་ལབ་ཀྱི་ཡོད་རེད། བཤད་ཡག་ལ་ང་ཚོ་ཚེ་འདི་ཕྱི་གཉིས་ལས་རྒྱུ་འབྲས་བརྩི་མཁན་གྱི་མི་གཅིག་ཡིན་ཟེར་གྱི་ཡོད་རེད། ནང་པའི་གི་མཚན་ཉིད་འདིའི་སྒང་ལོགས་ལ་མི་གཅིག་ལ་ཡ་རྒྱབ་ནས་རེད་བ། མི་འདི་གི་གྲོད་ཁོག་སྒང་ལ་གཞུ་ཡ་འདི་ནང་པའི་གི་མཚན་ཉིད་མ་རེད་བ། མི་ལ་ཡ་ཕན་མ་ཐོགས་ན་གནོད་མ་སྐྱེལ་ཡ་བྱེད་ཡ་འདི་མི་ནང་པའི་གི་ཆོས་ཉིད་དེ་རེད་བ། འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་ཟེར་བ་ཙམ་གྱིས་ནང་པ་ཆགས་ཀྱི་རེད་པས་ཟེར་ན་ནང་པ་ཆགས་ཀྱི་ཡོད་མ་རེད། དུས་རབས་21་གི་ནང་པ་ཅིག་དགོས་ཀྱི་འདུག་ཅེས་ཅེས་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་གསུང་གི་ཡོད་རེད་བ། སོང་ཙང་། དོན་རྡོག་པོ་འདི་ཆབ་སྲིད་སྒང་ལོགས་ལ་སླེབས་ཚར་བའི་རྗེས་ལ་ཆབ་སྲིད་ལ་ཡང་བློས་བཏང་བྱེད་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྣམ་པ་ཚོ་གཟིགས་དང་རེད་བ། ང་འདྲ་བོ་བྱས་ན། དུས་རྟག་ཏུ་ངས་སྤོབས་པ་སྒང་ནས་བཤད་ཀྱི་ཡོད། དམག་ས་ཨ་མདའ་གཡུག་མེད་ད། མ་ཤི་བར་དུ་ནང་ལོགས་དམག་ས་གཡུག་གི་མེད། དམག་ལ་དུང་བུད་མཁན་དེ་ང་མ་རེད་ད། ང་ལ་ཡ་གནོད་སྐྱེལ་བཞག་མཁན། ངའི་མི་ཚེ་ལ་ངའི་དང་ངའི་ནང་མི་ལ་ཡ་མི་ཚེ་ལ་ཡ་གནོད་སྐྱེལ་བཞག་མཁན། དེ་ཚོ་གི་དམག་ལ་ཡ་དམག་ས་ལ་ཡོང་ཅིག་དུང་བུད་རེད་བ། དུང་བུད་རེད་བ། དམག་ས་གཡུག་ཅིག་བྲོས་འགྲོ་མཁན་དེ་མེད་མེད་ད། རྣམ་པ་ཚོ་ངའི་གདོང་པ་གཟིགས་དང་། འགྱོད་པ་སྤུ་ཙམ་མེད། སེམས་ཁྲལ་སྤུ་ཙམ་མེད། དངངས་སྐྲག་སྤུ་ཙམ་མེད། གཟིགས་དང་། དངངས་སྐྲག་ཡོད་ར་བ་ཅིག་ཡོད་ས་རེད་བས། དཀར་ས་ལ་དཀར། དམར་ས་ལ་དམར། ཆད་པའི་རྩེ་ལྔའི་ཟླ་བ་ནང་བཞིན་ཅིག་ཡོད། རེད་བ། སེམས་ལ་ཡ་སེམས་སྡུག་ཡོད་མཁན། དངངས་སྐྲག་ཡོད་མཁན། རེད་བ། ཨ་ནི་འགྱོད་པ་ཡོད་མཁན། མི་དེ་ཚོ་ག་འདྲ་ཡོད་རེད། གདོང་ནག་པོ། ནི་གདོང་ལ་ཡ་གཉེར་མ་ཁུང་ཁུང་། ཨེ་འདྲ་རོ་ཆགས་ཀྱི་རེད། དེ་ཆགས་མེད་ད། སྤྱི་པའི་དོན་དག་ལ། ལྷག་བསམ་རྣམ་དག་ཅིག་གིས་བོད་སྤྱི་པའི་དོན་དག་ལ། བོད་རྒྱལ་ཁབ་དོན་དག་ལ། སྐད་ཆ་བཤད་པའི་བརྒྱུད་རིམ་འདིའི་ནང་ནས་གནད་འགག་གནས་སྟངས་འདི་འདྲ་ཞིག་འཕྲད་པ་ཡིན་ན་འགྱོད་པ་མེད། ལོ་རྒྱུས་སྒང་ལོགས་ལ་གནས་ཀྱི་རེད། ངའི་སྐད་ཆ་འདི། ང་ཤི་བྱས་ངའི་གཟུགས་པོ་འདི་ས་ལ་མར་ཐལ་ལ་ཆགས་ཚར་ན་ཡང་། མེ་ཏོག་གཅིག་སྐབས་ནང་ལོགས་ལ་ཨོ་གཏམ་ཚེ་ལབ་མཁན་འདི་གི་སྐབས་དེ་དུས་ནང་འདི་འདྲས་བཤད་འདུག་མི་འདི་གིས་འདི་འདྲས་བྱས་འདུག་ཨ། སྐད་ཆ་འདི་འགྲོ་བསྡད་ཀྱི་རེད། ལོ་རྒྱུས་སྒང་ལ་གནས་བསྡད་ཀྱི་རེད། སྐད་ཆ་འདི་ང་ཤི་ནས་མེ་ཏོག་མང་པོ་ཞིག་འགྲོ་ཚར་ན་ཡང་སྐད་ཆ་འདི་ཚོ་དྲན་འདི་ཚོ་གནས་བསྡད་ཀྱི་རེད། དེ་གི་ཆེད་དུ་ལ་འགྱོད་པ་མེད། དངངས་འཚབ་མེད། སེམས་ཁྲལ་མེད། འཛམ་བུ་གླིང་སྡིངས་ཆ་ཆེན་པོ་ཞེ་པོ་རེད། ཧ་ལས་ཡ་གའི་སྐུ་ཅི་ཡོད་མ་རེད། མུ་གེ་ཤི་གི་མ་རེད། ག་པར་ཕྱིན་པ་ཡིན་ན་དུས་གཉིས་ཀྱི་ཁ་ལག་འདི་རག་གི་རེད། ང་ཚོ་འདི་རྣམ་པ་ཚོ་ལ་མར་ཅིག་བཤད་ན་བསམ་ས་རུ་ཞིག་དྲན་སོང་རེད་བ། དཔལ་འབྱོར་དངུལ་ཟེར་མཁན་འདི་གལ་ཆེན་པོ་ཞེ་པོ་རེད། དངོས་གནས་རེད། དཔལ་འབྱོར་མེད་ན་མི་ཚེ་འགྲོ་སྟངས་ཡོད་མ་རེད། མི་ཚེ་མི་དང་མཉམ་དུ་འདྲ་མཉམ་བྱས་འགྲོ་ཐུབ་ཀྱི་མ་རེད། ཡིན་ནའི་དཔལ་འབྱོར་འདི་ལས་ཆེ་བ་ཅིག་གི་དགོངས་པ་ག་རེ་བཞེས་དགོས་ལབ་ན། སོ་སོ་གི་འགན་འཁྱེར་ཐུབ་པ། མི་རིགས་དང་རྒྱལ་ཁབ་ཆེད་དུ་ལ་འགན་འཁྱེར་ཐུབ་པ་ཅིག་དེ་ངས་བྱེད་དགོས་ཨ་བསམ་ས་ཅིག་གི་སེམས་པ་ནང་ལོགས་ལ་སྙིང་རུས་འདི་དགོས་ཀྱི་ཡོད་རེད་ཅེས་ནས་ཞུ་ཡ་ཡིན། མཐའ་མ་འདི་ནང་ལོགས་ལ་རྣམ་པ་ཚོ་གིས་ད་རིང་གི་བརྙན་ཐུང་འདི་གང་མང་མང་འགྲེམས་སྤེལ་གནང་རོགས་གནང་། འདི་གནང་རོགས་གནང་ཞུ་དགོས་ཡ་འདི། མདའ་གཅིག་གིས་བྱིའུ་གཉིས་བསད་སྟངས་འདི་ག་འདྲས་རེད་ལབ་པ་ཡིན་ན། ངོ་དེབ་ནང་ལོགས་ལ། Tibet is not a part of China ཟེར་ཅིག་ངེས་པར་དུ་རྒྱབ་རོགས་གནང་། Tibet is not a part of China ཟེར་ནས་ངེས་པར་དུ་རྒྱབ་རོགས་གནང་། དེ་གི་རྒྱ་ནག་ལ་བརྡ་ལན་རེད། འཛམ་བུ་གླིང་རྒྱལ་ཁབ་ནང་ལ་བརྡ་ལན་རེད། ཆབ་སྲིད་ཀྱི་དབུ་ཁྲིད་གཙོ་སྤེན་པ་ཚེ་རིང་ལ་བརྡ་ལན་རེད། དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི། དུས་རྟག་ཏུ་བཤད་པ་ནང་བཞིན་ཅིག་བསམ་ཤེས་པ་ཅིག་བོད་པ་གཙང་མ་གཙང་རྐྱང་ཡིན། ང་ཚོ་རྣམ་པ་ཚོ་ཚང་མ་ལ། བོད་མི་རིགས་ཚང་མ་ལ། མདོ་དབུས་ཁམས་གསུམ་གྱི་བོད་མི་རིགས་ཚང་མ་ལ་སྙིང་གཏིང་ནས་བརྩེ་བ་ཡོད། སྙིང་གི་གཏིང་ནས་བརྩེ་བ་ཡོད། ཨ་ནི། དུས་རྟག་ཏུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་ཀྱི་ཡོད། བཤད་པ་ནང་བཞིན་ཅིག་གིས། བོད་རྒྱལ་ལོ། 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 ཚེ་རིང་། བཱའི་བཱའི། རྣམ་པ་ཚོ་ཚང་མ་ལོ། མི་ཚེ་དོན་དང་ལྡན་པ། བཀའ་བར་ཆད་མེད་པ། ན་ཚ་མ་ཡོང་བ། བྱ་བ་ལམ་འགྲོ་ཡོང་བར་སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད་དོ། ཚེ་རིང་། བཱའི་བཱའི། སྐུ་ཚེ་རིང་། བླ་མས་སྐྱབས།